དགོངས་དག་ངའི་སྐད་དེ་འགག་ནས་ག་རེ་ཟེར། ནམ་རྒྱུན་ང་སྐད་མཐོན་པོ་ཞེ་པོ་ཡོད་རེད། རྒན་ལགས་འདྲ་བྱས་ཟབ་སྦྱོང་འདྲ་སྤྲད་ནས་འགྲོ་དུས་ཙང་ཡིན་ན་དེ་རིང་ཏོག་ཙམ་སྐད་ཏོག་ཙམ་འགག་ཤག་ཡིན་ན་ང་ཚོ་རྒྱང་བསྒྲགས་ཡག་པོ་འདུག་དེ་གི་རྣམ་པ་ཚོས་གསན་ཐུབ་ཡག་གི་རེ་བ་ཡོད། དེ་ནས་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ད་ལྟ་སྐབས་18པའི་གི་མ་ད་2026གི་ཨ་ནི་སྲིད་སྐྱོང་འོས་མི་ཀརྡོ་ལགས་བྱས། དེ་ནས་ཁོང་འཆི་མེད་རིག་འཛིན་ལགས་བྱས། འདིར་ཕེབས་པའི་གི་ཚོགས་མི་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མ་ངའི་མིང་ལ་བཀྲ་ཤིས་བདེ་ལེགས་བྱས། ད་གསན་མཁན་རྣམ་པ་ཚོ་དྲིས་ཙམ་པ་ལ་ནི་ལས་སླ་ཡོང་གི་རེད་བསམ་གི། མིང་ད་ལས་སླ་བོ་རེད་བ། བཀྲ་ཤིས་བདེ་ལེགས་བྱས། ཨ་ནི་ཕ་ཡུལ་དེ་མི་ཉག་རེད། མ་གོ་མི་ཉག་ག་ཉག་དཔེ་ལས་སླ་བོ་རེད། བསྡད་ས་དེ་སྦེལ་ཇམ་བྱས། ཨ་ནི་ངའི་ལས་གནས་དེ་TCC ཤེས་ཡོན་འགན་འཛིན་ཟེར་ཡོད། སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་དེ་ཚུར་བསྡུས་བཞག་ན་TCC ཆགས་འགྲོ། ད་ལས་སླ་བོ་འདུག་ཨ་ནི་ཤེས་ཡོན་འགན་འཛིན་བྱས། ངའི་ངོ་སྤྲོད་དེ་ག་རེ་བྱེད་དགོས་ཟེར་ན། ང་སྐྱེ་ཡག་གི་དུས་ཚོད་ཅིག་ཡོད་རེད་བ། ད་ལྟ་སྐུ་ངོ་གིས་ལོ་45མ་ཆུ་གཞོན་པ་ན་བཞག་སོང་། ང་ལོ་45ཏག་ཏག་ཡིན། མཚམས་འདི་ནས་གཞོན་པ་ཆགས་སོང་ས། དུས་རབས་20པའི་ལོ་རབས་40པའི་ནང་ལོགས་ལ། 50པའི་ནང་ལོགས་ལ་རྒྱ་མིས་བོད་ལ་བཙན་འཛུལ་བྱས་པ་རེད། 50དང་60པའི་ནང་ལོགས་ལ་དབང་བསྒྱུར་བྱས་པ་རེད། ལོ་10་20འི་རིང་སྒང་ལ་རིག་གནས་གསར་བརྗེ་དང་མང་གཙོ་བཅོས་བསྒྱུར་གྱི་འོག་ལ་བོད་དེ་དམྱལ་བ་མི་ཡུལ་ལ་སླེབས་པ་ལྟ་བུ་བྱུང་ཡིན་ཟེར་དགོས་རེད། ལོ་རབས་80པའི་ནང་ལོགས་ང་སྐྱེས་པ་རེད། ང་སྐྱེས་པའི་སྐབས་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། 40 50 60 70གི་ནང་ལོགས་ལ་བོད་དེ་མུན་ནག་མུན་ཁུང་ན་བསྡད་པ་རེད། རྒྱ་མི་གིས་དགོན་པ་ཚང་མ་གཏོར་བ་རེད། བོད་ཀྱི་མི་དྲག་དང་སྐུ་དྲག་དང་ཤེས་ཡོན་ཅན་འཇོན་ཐང་ཅན་ཡོངས་སུ་རྫོགས་པ་བསད་དགོས་བསད། བཙོན་ཁང་ནང་བླུག་དགོས་བླུག་རྒྱ་གར་ལ་བྲོས་ཐུབ་པ་དེ་བྲོས་ཐུབ་ནི་མ་གཏོགས་གཞན་པ་རྩ་མེད་བཏང་བ་རེད། ཡིན་ན་1980ལོ་དེ་ལ་བོད་གཞིས་བྱེས་གཉིས་ཀྱི་བར་ལ་འབྲེལ་ལམ་ཅིག་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བོད་ལ་བཏང་ཡ་དེ་ཐོག་དང་པོ་དེ་80ལོ་ཐེངས་མ་གཉིས་གསུམ་བཏང་བ་རེད་བ། དེ་ནས་བཟུང་སྟེ་བོད་ལ་ཨ་ནི་ཆུ་སྒོ་ཕྱེ། བོད་ལ་ཏོག་ཙམ་གུ་ཡངས་འདྲ་བོ་ཅིག་ཐོབ་པ་དེ་དེ་ག་རེད། དེའི་སྐབས་དེ་གཞི་ནས་བོད་པ་གིས་ག་རེ་བྱས་ཏེ་དགོན་པ་ཆ་ཚང་སླར་གསོ་བྱས། བོད་ཀྱི་སྐད་ཡིག་སླར་གསོ་བྱས། བོད་ཀྱི་རིག་གཞུང་སླར་གསོ་བྱས་པའི་དུས་ཚོད་དེ་ང་སྐྱེས་པ་རེད། དེ་ནས་ཙམ་པ་ལ་ང་སྐྱེས་པའི་སྐབས་དེ་ལ་ངེད་ཀྱི་མི་རབས་དེའི་ནང་ལོགས་ལ་བོད་པ་གི་སྐད་ཡིག་དང་རིག་གཞུང་ཚང་མ་ཡར་གསོ་ཡག་གི་ཐབས་ཤེས་བཏང་བསྡད་པའི་གི་སྤྱི་ཚོགས་ཁོ་རང་བོད་ཧྲིལ་བོ་ཡོངས་རྫོགས་དེ་འདྲ་ཆགས་བསྡད་ཡོད་ཙམ་པ་ལ། ང་ཚོའི་རྒྱུད་ལ་ཡང་སྐད་ཡིག་དང་རིག་གཞུང་གི་ཐོག་ལ་ཨ་ནི་དམིགས་བསལ་གྱི་ཚོར་བ་ཅིག་ཡོད་རེད། ང་ཚོའི་ཕ་མ་གིས་རྒྱ་མི་སློབ་གྲྭ་བཏང་ན་འབུ་བསད་གི་འདུག་ཐ་མག་འཐེན་གི་འདུག་རྐུ་མ་རྒྱབ་གི་འདུག་ཟེར་ནས་དགོན་པ་ལ་བཏང་བཞག་རྒྱུ་རེད། དྲང་པོ་བཤད་ན་ཕ་མ་ང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་སླར་གསོ་བྱེད་མཁན་གྱི་མི་གི་ཚབ་ལ་ཨ་ནི་འདི་འདྲ་བཏང་བཞག་རྒྱུ་རེད། ཡིན་ན་ཡང་99 98 99དེ་བ་ལ་ང་གསེར་རྟ་བླ་རུང་ལྔ་རིག་ནང་ཚོགས་སློབ་གླིང་ལ་དཔེ་ཆ་སློབ་གཉེར་བྱེད་དུས་ཙམ་པ་ལ་རྒྱ་མི་སླེབས་བྱས་དམ་དྲག་བྱས་ནས། གྲྭ་པ་ཉུང་རུ་བཏང་ཡག་ཨ་ནི་ཁང་པ་རིམ་པས་རིམ་པས་གཏོར་བཤིག་བཏང་ཡག་གི་དུས་མཚམས་དེ་འདྲ་ཅིག་གི་འོག་ནས་ང་ཚོ་ཕྱི་ལོགས་ལ་ཡོང་ཡག་གི་སྐྱེ་འགྲོ་དེ་འདྲ་ཆགས་པ་རེད། དེ་ནས་ཙམ་པ་ལ་ངེད་ཀྱི་བོད་ནང་ལོགས་ཀྱི་གནས་སྟངས་དེ། ང་རང་གི་སྐྱེ་བ་ནས་བཟུང་སྟེ་ང་རང་གི་སློབ་སྦྱོང་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་བཟུང་སྟེ་ང་རང་རྒྱ་གར་ལ་ཡོང་དགོས་རྒྱུ་རྐྱེན་གྱི་ཐོག་ནས་བོད་ནང་གི་གནས་སྟངས་དེ་ངས་གསལ་བོ་ཅིག་ཤེས་ཀྱི་ཡོད་རེད། ལྷག་པར་དུ་ཉེ་བའི་ལོ་གཉིས་ཀྱི་སྔོན་ལ་ང་བོད་ནང་ལོགས་ལ་གཉེན་འཕྲད་ལ་འགྲོ་ཡག་གི་གོ་སྐབས་ཅིག་རག་སོང་། སྐབས་དེ་དུས་ངེད་ཀྱིས་བོད་ནང་ལོགས་ནས་ལྕགས་ཟམ་རྫོང་། དར་མདོ་རྫོང་། རྟའུ་རྫོང་། བྲག་འགོ་རྫོང་། གསེར་རྟ་རྫོང་། རྫོང་ཁག་ལྔ་གི་ནང་ལོགས་ལ་ང་རང་གིས་ཉམས་ཞིབ་བྱས་ནས་ཕྱིན་པ་ཡིན། བྱས་ཙང་ང་ཚུར་སླེབས་ཚར་བའི་རྗེས་སུ་ག་རེ་དྲན་སོང་ཟེར་ན། བཙན་བྱོལ་ནང་ལོགས་ཀྱི་གནས་སྟངས་ལ་བལྟས་པས་ན། ཨོ་ང་ཚོ་འདི་འདྲ་ཅིག་བསྡད་ཡ་མི་འདུག་ཨ། དམིགས་བསལ་གྱི་ཤུགས་ཅིག་རྒྱག་དགོས་ཀྱི་འདུག་ཨ། དཀའ་ངལ་ཅིག་འཕྲད་ཀྱི་འདུག་ཨ་ཟེར། འོ་འདི་ཚོར་བ་དེ་སླེབས་སོང་། བྱས་ཙང་ང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་ཡོ་རོབ་སྤྱི་འཐུས་ལ་བསྐྱར་དུ་ལངས་དགོས་ཡག་གི་བསམ་བློ་ཅིག་ཤུགས་རྐྱེན་དེ་གཅིག་དེ་ནས་ཐེབས་སོང་ཟེར་ཞུ་ཡ་ཡིན། ད་ང་གྲོས་ཚོགས་ཀྱི་ལས་རིམ་གྲོས་ཚོགས་ཀྱི་ལས་རིམ་རེད་བ། ད་སྤྱིར་བཏང་མང་པོ་ཞུ་མ་དགོས་ཀྱི་དུས་ཚོད་མང་པོ་མི་འདུག་ག་རེ་དྲན་གྱི་འདུག་ཟེར་ན། ད་ལྟ་སྐུ་ངོ་གིས་གསུངས་པ་དེ་ག་རེ་གསུངས་ཟེར་ན། ང་ཚོའི་ཤེས་ཡོན་གྱི་སྐོར་ལ་གསུངས་སོང་ཨ། ངས་ག་རེ་ཚོར་གྱི་ཡོད་ཟེར་ན། ཡོ་རོབ་ཁུལ་ལ་སྤྱི་འཐུས་ལངས་དགོས་རྒྱུ་མཚན་ག་རེ། ངས་ལོ་ངོ་10ཐམ་པའི་རིང་སྒང་ལ་སྦེལ་ཇམ་ནང་ལོགས་ནས་ཆོས་རིག་འཛིན་སྐྱོང་ཁང་ལ་ལས་ཀ་བྱས་ནས་སྤུ་གུ་དང་ཕ་མ་དང་གཟའ་འཁོར་གཟའ་འཁོར་གྱི་ནང་ཁ་མ་བྲལ་བ་བྱས་ནས་བསྡད་པ་ཡིན། ང་ཚོ་སྤུ་གུ་དེ་ཚོ་གནས་སྟངས་དཔེ་སྐྱོ་བོ་ཆགས་ཤག་རྣམ་པ་ཚོ་མཁྱེན་གྱི་རེད་བ། ས་སྐྱ་གོང་མ་འདི་ལ་ཕེབས་ཏེ་ང་ཚོ་བོད་པ་སྤུ་གུ་ཆུང་ཆུང་དུས་ཚོད་ཏག་ཏག་ལ་སྐད་ཆ་བཤད་མ་ཐུབ་མཁན་བརྒྱ་ཕྲག་མང་པོ་སླེབས་ཀྱི་ཡོད་རེད་ད། 200 300 400 500བྱས་ནས་སླེབས་ཀྱི་ཡོད་རེད། ཁ་གྲག་མ་ཐུབ་མཁན། འདི་ཚོ་དཀའ་ངལ་ག་རེ་འཕྲད་རེད་ཟེར་ན། ང་ཚོ་ཕ་མ་མང་ཆེ་བ་ལོ་ཆུང་བ་རེད། ང་ཚོ་སྤུ་གུ་སྐྱེས་གནས་སྐབས་ལ་ང་ཚོ་གཡས་གཡོན་ལ་ང་ཚོ་ཕ་མ་ཡོད་མ་རེད། སྤོ་བོ་རྨོ་མོ་ཡོད་མ་རེད། བྱས་ཙང་ང་ཚོ་སྤུ་གུ་གསོ་སྐྱོང་ག་འདྲ་བྱེད་དགོས་ཧ་གོ་གི་ཡོད་མ་རེད། ཁྱིམ་ཚང་སློབ་གསོ་དཀའ་ངལ་འཕྲད་ནས་སྤུ་གུ་ཁ་གྲག་མ་ཐུབ་མཁན་སྐྱེ་གི་ཡོད་རེད། བྱས་ཙང་ང་ཚོས་འདི་ལ་སྔོན་འགོག་ཅིག་མ་བྱས་པ་ཡིན་ན། སྐུ་ངོ་གསུངས་པ་ནང་བཞིན་མི་འཇོན་ཐང་ཅན་ཤེས་ཡོན་ཅན་སྐྱེ་ཡ་ལ་ག་འདྲ་བྱས་ནས་གསོ་སྐྱོང་བྱེད་ཐུབ་ཀྱི་རེད། དུས་ཚོད་དཔེ་མང་པོ་འགོར་གྱི་རེད། ཉུང་ཉུང་མ་གཏོགས་ཡོང་ཐུབ་ཀྱི་མ་རེད། སྤུ་གུ་ཁོ་རང་ཁ་མ་གྲག་མཁན་ཁ་གྲག་མ་ཐུབ་མཁན་གནས་སྟངས་ཆགས་ཀྱི་རེད་བ། བྱས་ཙང་འདི་ཚོ་ལ་ཁྱིམ་ཚང་སློབ་གསོ་སྤྲད་ཡ་དང་། འོ་དེ་འདྲའི་གི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་འདུག་ཨ། དེ་མ་བྱས་པ་ཡིན་ན། དཀའ་ངལ་འཕྲད་ཀྱི་འདུག་བསམ་ཡག་གི་ཚོར་བ་འདི་སླེབས་རྗེས། སྤྱི་འཐུས་ལངས་པ་ཡིན་ན། མིང་ཅིག་རག་པ་ཡིན་ན། སློབ་གྲྭ་ཁག་ལ་འབྲེལ་བ་བྱས་པ་ཡིན་ན། ངོས་ལེན་བྱེད་ཡ་དང་། སྐད་ཆ་བཤད་ན་བཤད་ས་འགྲོ་ཡ་དང་། བརྩི་འཇོག་བྱེད་ཡ་ལ་ཕན་ཐོགས་འདུག་སྤྱི་འཐུས་ལངས་དགོས་རྒྱུ་མཚན་གཙོ་ཆེ་ཤོས་དེ་ཡིན། ད་ངས་དེ་རང་མདོར་བསྡུས་བྱས་ནས་ཞུ་གི་ཡོད་རྣམ་པ་ཚོ་ལ། འདི་ནི་བྱས་པ་ང་སྤྱི་འཐུས་སླེབས་པ་ཡིན་ན། ངེད་ཀྱི་ཐོག་དང་པོ་གཙོ་ཆེ་སྤྱིར་བཏང་གི་རྒྱལ་ཁབ་ཅིག་མི་རིགས་ཅིག་གི་འཐབ་རྩོད་ཅིག་ཡིན་ན་ལོ་ངོ་ག་ཚོད་ཅིག་ལ་ང་དེ་དང་པོ་འཆར་གཞི་ཞིག་དགོས་རེད། ང་ཡིན་ན་ངེད་ཀྱི་སྐབས་ལ། ངེད་ཀྱི་སྤུ་གུའི་སྐབས་ལ། སྤུ་གུའི་སྤུ་གུའི་སྐབས་ལ་ལོ་ངོ་གཅིག་ཕྱིན་ན་སྟོང་ཕྲག་ལ་འགོར་སྲིད་ཀྱི་རེད་བསམ་གྱི་ཡོད། བོད་ཀྱི་རྩ་དོན། བོད་རྒྱལ་ཁབ་སླར་གསོ་བྱེད་ཡ་ལ། དེ་འདྲའི་གི་བརྒྱུད་རིམ་གྱི་ནང་ལོགས་ལ་བོད་སླར་གསོ་བྱེད་ཡ་ལ། ཆབ་སྲིད་དགོས་རེད། དཔལ་འབྱོར་དགོས་རེད། རིག་གནས་དགོས་རེད། ཤེས་ཡོན་དགོས་རེད། ཚང་མ་དགོས་རེད། ཚང་མ་དགོས་ཙམ་པ་ལ་དེའི་གསོ་སྐྱོང་བྱེད་མཁན་དེ་ཡང་ན་མང་ཚོགས་ནང་ལོགས་ལ་སྒྱུ་རྩལ་བ། སྙན་ངག་པ། ཆབ་སྲིད་པ། དཔལ་འབྱོར་རིག་པ་བ། སློབ་གསོ་བ་མང་པོ་དགོས་རེད། ང་རང་ངོས་ནས་བྱས་ན་ང་འདིའི་ནང་ལོགས་ནས་སློབ་གསོ་བ་ཅིག་ཡིན་བསམ་པའི་ཐོག་ནས། སློབ་གསོ་གི་མདུན་ལམ་གྱི་ཐོག་ནས་མ་འོངས་པ་སྤུ་གུ་དེ་ཚོ་ཡིན་ན། ད་ལྟ་འཛིན་གྲྭ་དང་པོ་གཉིས་པ་ལ་འགྲོ་བའི་གནས་སྐབས་ལ་སྤུ་གུ་མང་པོ་ཅིག་ང་ཚོ་སྤུ་གུ་མང་པོ་འཛིན་གྲྭ་གི་བཏང་ནས་ག་པར་བཏང་གི་ཡོད་རེད། ལོ་ཀོ་པི་ཏི་བཏང་གི་ཡོད། སི་པིཆ་ཐེ་ར་པི་ནང་ལོགས་ལ་བཏང་གི་ཡོད། ཧ་གོ་གི་ཡོད། དེ་ག་རེ་བྱས་ནས་བཏང་གི་ཡོད་རེད། སྤུ་གུ་སྐད་ཆ་བཤད་ཐུབ་ཀྱི་མེད་རེད་བ། འཛིན་གྲྭ་འཁྱོལ་གི་མི་འདུག་ཟེར་གི་ཡོད་རེད་བ། འདི་ཚོ་ད་ལྟ་སྐུ་ངོ་གསུངས་སོང་། ལོ་གསུམ་ནས། སྐྱེས་ནས་ལོ་གསུམ་གྱི་བར་ལ་བྱིས་པ་གི་ཀླད་པ་80%ཐམ་པ་འཚར་ལོངས་བྱུང་དགོས་རེད། སྤུ་གུ་གསོ་སྐྱོང་བྱེད་ཡ། སྤུ་གུ་ལ་སྐད་ཡིག་བསླབ་ཡ་གི་རྨང་གཞི་དེ་ནས་ཡོང་དགོས་རེད། ངེད་ཀྱིས་དེ་སྐོར་ལ་སློབ་སྦྱོང་བྱས་ཡོད་རེད། འདི་ཕ་མ་གིས་ཧ་གོ་བ་ཡིན་ན། འདི་ཕ་མ་གིས་ཤེས་པ་ཡིན་ན། བོད་མི་རིགས་ཀྱི་མ་འོངས་པ་སྤུ་གུ་འཇོན་ཐང་ཅན་གསོ་སྐྱོང་བྱེད་ཐུབ་ཀྱི་རེད་ལ། སོ་སོ་གི་སྤུ་གུ་ཡིན་ན་ཡང་ལུང་པ་འདིའི་ནང་ལ་མི་རྒྱལ་ཁབ་གཞན་པ་གི་མི་དང་འདྲ་མཉམ་ཅིག་གི་ཐོག་ནས། དཔུང་པ་མཉམ་གཤིབ་ཀྱི་ཐོག་ནས། ང་ཚོ་ནང་བཞིན་ད་ལྟ་ང་ཚོ་མི་རབས་མང་ཆེ་བ་དེ་འདི་བ་ལ་བཟོ་གྲྭ་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། ཐབ་ཚང་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། སྤུ་གུ་དེ་འདྲ་བྱེད་མ་དགོས་ཨ་ལེ། ཆེས་དམའ་མཐའ་ས་ནས་བསམ་བློ་བཏང་པ་ཡིན་ན། འོ་དེ་འདྲ་ལ་ཕ་མའི་ཁྱིམ་ཚང་སློབ་གསོ་གལ་ཆེན་པོ་རེད། ངས་དེ་བྱེད་ཡ་ལ་སྤྱི་འཐུས་རག་པ་ཡིན་ན། ཨ་ནི་ནུས་པ་ཆེ་ཡང་འདུག་བསམ་གྱི། ང་སྤྱི་འཐུས་ལངས་སྐབས་རྡོག་རྡོག་བྱས་ན་དེ་རེད། འོ་དེ་འདྲ་ཅིག་ཡིན། དེ་ནས་ད་ལྟ་ང་ཚོས་སྤྱིར་བཏང་སྤྱི་འཐུས་ད་ལྟ་ལངས་མཁན་ད་ལྟ་ག་རེ་ཟེར་དགོས་རེད། ཚེ་རིང་དོན་གྲུབ་ལགས་ཡོད་ས་དེ། ཚེ་རིང་དོན་གྲུབ་ལགས་ཕེབས་མེད་པ་ཡིན་ཙང་དེའི་གི་ཚབ་དེ་ལ་སྐད་ཆ་བཤད་ཡ་གི་སྐར་མ་5དང་ལྔ་སྤྲད་ཡིན་སོང་སོང་། ངས་འདི་དུས་ཚོད་འགའ་ཞིག་ད་ང་སྐར་མ་2འདུག་རེད་ཨ། དེའི་ནང་ལོགས་ལ་ང་ག་རེ་ཞུ་ཡ་ཡོད་ཟེར་ན། གཅིག་ལ་རྣམ་པ་ཚོ་སྤྱི་འཐུས་ལངས་མཁན་ད་ཡོ་རོབ་ཁུལ་ལ་སྤྱི་འཐུས་ལངས་མཁན་བཅུ་གྲངས་ཅིག་སླེབས་ཚར་རེད། དེའི་ནང་ལོགས་ལ་རྣམ་པ་ཚོ་གདམ་གྱི་མ་ནོར་བ་གནང་རོགས་གནང་ཟེར། འོ་དེ་འབོད་སྐུལ་ཞུ་གི་ཡོད། མི་སོ་སོ་ཚོ་རང་རང་གི་བསམ་ཚུལ་དང་ལྟ་གྲུབ་དང་ལངས་ཕྱོགས་ཚང་མ་ཤེས་དགོས་རེད། ང་འདྲ་བོ་ཅིག་ཡིན་ན། སོ་སོ་ལངས་ནས་མི་མང་ནང་གདོང་པ་བསྟན་ནས་སྐད་ཆ་བཤད་ཀྱི་གོ་སྐབས་འཚོལ་གྱི་ཡོད། སོ་སོ་བསམ་ཚུལ་དང་མཐུན་པ་ཡིན་ན་འདྲ། མི་མཐུན་པ་ཡིན་ན་འདྲ། སྤྱི་འཐུས་འོས་མི་ལངས་མཁན་མི་གཞན་པ་མཉམ་དུ་མཉམ་གཤིབ་བྱས་ནས་འགྲོ་ཡག་གི་གོ་སྐབས་འཚོལ་གྱི་ཡོད། གང་ཡིན་ཟེར་ན། མང་གཙོ་གི་ནང་ལོགས་ལ་བསམ་ཚུལ་མཐུན་པ་དང་མ་མཐུན་པ། མཉམ་གཅིག་ཏུ་གནས་ཡག་གི་ས་ཆ་ཅིག་དགོས་ཀྱི་ཡོད་རེད། གོ་སྐབས་ཅིག་དགོས་ཀྱི་ཡོད་རེད། བསམ་བློ་གི་ཆུ་རྐྱལ་ཅིག་དགོས་ཀྱི་ཡོད་རེད། ང་ཚོ་གྲོས་ཚོགས་ནང་སླེབས་ན་ཡང་ཚང་མ་མཉམ་དུ་བསྡད་ཡ་རེད། བྱས་ཙང་ང་ཚོ་སྔོན་མ་ཉེ་ཆར་རང་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཀྱི་མཛད་སྒོའི་ཐོག་ལ་ང་སྐད་ཆ་བཤད་ཡག་གི་གོ་སྐབས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ཁ་སང་འདིའི་སྔོན་དུ་བ་ལ་ཡིན་ན་ཡང་འདི་ན་གོ་སྒྲིག་བྱེད་མཁན་མི་གཅིག་གཉིས་ཅིག་གིས་ང་ཚོ་མཉམ་ཞུགས་བྱེད་ཡག་གི་བགྲོ་གླེང་ཅིག་སྒང་ལ་གོ་སྐབས་གནང་སོང་། དེ་རིང་འདི་བ་ཡིན་ན་སྐུ་ངོ་སྐལ་རྡོར་ལགས་ཁ་སང་ང་ཚོ་སུད་སི་ནས་ཐུག་སོང་། འདི་འདྲ་ཅིག་སྐད་ཆ་བཤད་གོ་སྐབས་གནང་གི་ཡང་སོང་སོང་། དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་སྤྱི་འཐུས་ལངས་མཁན་དེ་ཚོ་ཡིན་ན་མི་མང་ལ་གདོང་གཏད། བསམ་ཚུལ་མཐུན་པ་དང་མི་མཐུན་པ་བགྲོ་གླེང་བྱས་སྦྱང་བཤད་བྱས་པ་ཡིན་ན། རྣམ་པ་ཚོ་གི་ཡིན་ན། ཨོ་འདི་དྲ་རྒྱ་སྦུག་ལ་ཁྱོད་ཉན་ཡུ་ཊུབ་ནང་ལོགས་ལ་ཁ་བདེ་བོ་བཤད་མཁན་དེ་ཁོ་རེད་འདུག་ད་དངོས་སུ་ཐུག་ན་ཨེ་འདྲ་ཅིག་རེད་ཨ་བསམ་ཡག་གི་གདེང་ཚོད་རྙེད་ཀྱི་རེད་བ། འོ་དེ་གི་ཆེད་དུ་ང་འདི་ལ་ཨ་ནི་སྐད་འགག་བསྡད་ཡོད་ན་རྣམ་པ་ཚོའི་མདུན་ལ་ག་རེ་ཟེར་དགོས་རེད། གོ་ཅིག་གཉའ་མ་ཆག་པ་ཟེར་ན་འདྲ། གང་ལྟར་སྤོབས་པ་ཆེན་པོ་གི་ཐོག་ནས་གདོང་དང་གདོང་གཏུགས་ནས་ཨ་ནི་སྐད་ཆ་བཤད་ཡ་སླེབས་པ་ཡིན། དེ་ནས་ད་གཞན་པ་གང་མི་འདུག་སྐར་མ་10དེ་ཚང་གྲོགས་བྱེད་ཀྱི་འདུག་ཨ་ནི་རྣམ་པ་ཚོ་གིས་ངས་སྐད་ཆ་བཤད་ཡ་དེ་མདོར་བསྡུས་པའི་སྒང་ནས་བཤད་པ་ཡིན། གལ་སྲིད་རྣམ་པ་ཚོ་གིས་མུ་མཐུད་ནས་རྒྱས་པ་དེ་འདྲ་གསན་འདོད་ཡོད་པ་ཡིན་ན། ངེད་ཀྱི་ངོ་དེབ། ངའི་ངོ་དེབ་དེ་ནི་ཡང་ནགས་ཕྲན་པ་བསོད་ནམས་ཚེ་རིང་ཚང་། གནའ་སྔ་མོ་ངེད་ཀྱིས་རྩོམ་བྲིས་བསྡད་པའི་མིང་དེ་རེད། ཡིན་ན་ཡང་ད་མང་ཆེ་བ་མཁྱེན་གྱི་རེད། ངོ་དེབ་ནང་ལོགས་ལ། ངེད་ཀྱི་འདས་པའི་ལོ་རྒྱུས་ནང་ལོགས་ལ་ག་རེ་བྱས་མི་བྱེད་ཀྱི་རྩོམ་བྲིས་བཞག་པ་ཡོད་རེད། སྐད་ཆ་བཤད་བཞག་པའི་ཁྱོད་ཉིད་ནང་ལོགས་ལ་ཡོད་རེད། དེ་ཚོ་ནས་རྒྱུས་ལོན་གནང་རོགས་གནང་ཟེར་འབོད་སྐུལ་བྱོས། ཐུགས་རྗེ་གནང་། ད་ལྟ་ཚང་སོང་། ཐུགས་རྗེ་གནང་། ཁོང་བཀྲ་ཤིས་བདེ་ལེགས། ཁོང་ལ་དམིགས་པའི་བསོད་ནམས་ཚེ་རིང་ཞུ་གི་ཡོད། དེ་ནས་ཁོང་ལ་དེ་ལ་ཆིབས་བསྒྱུར་གནང་བ་འབྱོན་པ་ལེགས་ཞུ་ཡ་ཡིན། ཨ་ནི་ད་དྲི་བ་ད་ལྟ་བཏང་མཁན་མེད་ཙང་ཏོག་ཙམ་ལངས་པ་སྐད་ཆ་ཡིན། དེ་ནས་འདི་སྔོན་ལ་ཡང་ཁོང་ལ་སྐོར་ལ་ཡང་ད་མང་པོ་ཅིག་དེ་ཞུ་གནང་སོང་། དེ་ནས་ཁོང་ལ་གི་པཱ་ལགས་ཟེར་བ་འདི་ངས་ཏོག་ཙམ་ཧ་གོ་གི་ཡོད། ང་ག་ཡིན་ཟེར་ན་ངའི་པཱ་ལགས་ཟེར་བ་ད་ང་གི་སྟེབ་ཕ་དར་ངའི་ཕ་དར་ཟེར་བ། ང་ནང་ལ་འདུག་ཚར་དུས་ཙམ་པ་ད་ང་ཚོ་བྲེག་ཕ་སི་ཟ་དུས་ཙམ་པ་ཞོགས་ཇ་ཟ་དུས་ཙམ་པ་སྐད་ཆ་བཤད་ཡོད་རེད་བ། སྐད་ཆ་བཤད་དུས་ཙམ་པ། ཁོང་ལ་གི་ཡབ་བྱམས་པ་དགའ་ལྡན་ལགས་ཁོ་རང་གི་མིང་བོས་གནང་བྱས་ནས་དེ་ནས་བང་ལ་དགོན་པ་སྐོར་ལ་ཡ་དཔེ་མང་པོ་བཤད་ཀྱི་རེད། ཁོང་སྒྲུང་དེ་ཚོ་དཔེ་སྙན་པོ་ཡོད། ཁོང་རྣམ་པ་གི་དམ་ཚིག་ཟེར་བ། དེ་ནས་ཁོ་རང་གི་ལྷག་བསམ། དེ་ནས་ཁོ་རང་གི་ག་རེ་ཟེར་སྙིང་སྟོབས། དེ་ནས་ཁོང་རྣམ་པ་ཁོ་རང་གི་དེ་ནས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཕེབས་མཁན་ཡིན་པ། ང་དཔེ་སྤྲོ་བ་ཆེན་པོ་ཡོད་པ་འདི་སྒྲུང་ཉན་ཡ་དེ་ལ་ཡ། དེ་ནས་ད་ནང་བཞིན་གྱི་ཁོང་ལ་ཁྱེད་རང་ཡིན་ན། ཁོང་ལ་ཁྱེད་རང་ཡིན་ན་དེ་ད་སྲིད་སྐྱོང་འདུག་གལ་སྲིད་ཕེབས་ཡག་གི་གོ་སྐབས་རག་སོང་ན། དེ་ནས་ད་ནང་བཞིན་གྱི་གནང་གི་རེད་ཟེར་ནས་ང་ཡིད་ཆེས་100%ཡོང་གི་འདུག་དེ་ནས་ཁོང་ལ་ངའི་དྲི་བ་དེ་འདི་ཡིན་རེད་བ། ད་ང་ཚོ་གཟའ་མཇུག་སློབ་གྲྭ་ལ་ཡ་ད་ང་ཚོ་གཅིག་སློབ་གྲྭ་དྲི་བ་གཅིག་ཕུལ་དགོས་དུས་ཙམ་པ། ད་ལྟ་ང་ཚོ་གཟའ་མཇུག་སློབ་གྲྭ་འདི་ག་དུས་ན་ད་ལྟ་ཤེས་རིག་བཀའ་བློན་གྱིས་གསུང་ཡག་བྱས་ན་མཚམས་མཚམས་ང་ཚོ་ཀློག་དེབ་འདི་རིན་མེད་ཐོག་ནས་ཕུལ་གྱི་ཡིན། ང་ཚོ་ཡང་ཀློག་དེབ་འདི་གཅིག་ལེན་ག་འགྲོ་དུས་ཙམ་པ་ཨོ་དེ་རིན་མེད་ཀྱི་སྟེང་ལ་གང་ལ་ཡོང་གི་མ་རེད། འདི་ང་ཚོ་ཤེས་རིག་པར་ཁང་གི་སོང་ཙང་པར་ཁང་ནས་གཅིག་ནས་གཅིག་ཉོ་དགོས་རེད། ད་ཡིན་ན་ངའི་བསམ་ཚུལ་ལ་ག་རེ་འདུག་ཟེར་ན་ང་ཚོ་དེབ་ཉོ་དུས་ཙམ་པ་སྒོར་མོ་1000་ཙམ་ཞིག་བཏང་དགོས་རེད་ང་ཚོ་ཡུ་རོ། དེ་བཏང་དུས་ཙམ་པ་ད་གལ་སྲིད་ཡང་ཤེས་རིག་གི་ཐོག་ནས་ཐད་ཀར་ང་ཚོ་ལ་ཕུལ་བཞག་ག་བྱས་པ་བྱས་ན་ང་ཚོ་ལ་ཡང་ཚོགས་པ་ཐད་ཀར་ཅིག་ཡོང་ས་རེད་པ། ཚོགས་པ་འདི་ལ་ཡང་དངོས་གནས་སྒོར་མོ་1000་གི་ལྷག་པ་ག་ཚོད་ཚོར་བ་འདི་ད་ག་ཚོད་རེད། རིག་པ་ཞིག་ད་ཚོར་བ་འདི་གི་རིན་ཐང་འདི་དངོས་གནས་ཁོ་རང་ད་སྒོར་1000 2000་ད་སྒོར་མོ་འབུམ་1་ལས་ལྷག་པ་འདྲ་བོ་ཅིག་འདི་འདྲ་ཡོང་ས་རེད་ཟེར་བ། དེ་འདྲ་སོང་ཙང་གལ་སྲིད་སྐུ་ངོ་སྲིད་སྐྱོང་ལ་ཕེབས་པ་འདྲ་བོ་བྱས་ན་ད་ང་ཚོ་གཟའ་མཇུག་སློབ་གྲྭ་ཁག་ལ་ཡང་དེ་ནས་དེབ་བཀྲམ་ཡག་འདུག་ཚང་མ་དེ་ནས་བཀྲམ་ཐུབ་ཀྱི་རེད། རིན་མེད་ཀྱི་ཐོག་ནས་བྱ་བ་ཁོ་རང་བཞག་ཡག་ཆེད་དུ་འདི་ཙམ་ནས་ཐུགས་རྗེ་གནང་། གཞོན་སྐྱེས་ཀྱི་འགོ་ཁྲིད་ཀྱི་ད་དེ་འདྲའི་ཟབ་སྦྱོང་ཅིག་བདུན་ཕྲག་དྲུག་ཟེར་བ་མེད་ན་ཟླ་བ་2་རིང་ལ་འདི་ནང་ད་ལོ་20་ནས་ད་35་བར་ལ་དེ་འདྲའི་ང་ཚོ་ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་གཉིས་ཆ་ནས་ང་ཚོ་དེ་འདྲའི་མི་25 30 35་ཨ་ནི་དངོས་གནས་བདུན་ཕྲག་དྲུག་ཟླ་བ་2་རིང་ལ་དཔེ་གཏིང་ཟབ་པོ་ངོས་ནས་དེ་འདྲའི་ཅིག་ང་ཚོའི་གི་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་སྤྲད་ཐུབ་པ་ཡིན་ན་ཡང་འདིའི་མ་འོངས་པ་ང་ཚོའི་གི་ད་ཅིག་འགོ་ཁྲིད་གསོ་སྐྱོང་བྱེད་ཡ་དང་ཨ་ནི་ཡང་མ་འོངས་པ་ང་ཚོ་ད་སྤྱི་འཐུས་ཡིན་ནའི་སྲིད་སྐྱོང་ཡིན་ནའི་སྤྱི་པའི་དགེ་རྒན་ག་རེ་ཅིག་ཡིན་པ་ཡིན་ནའི་རེད་བ། དེ་འདྲའི་ཡང་འཁྱེར་ཐུབ་མཁན་ཅིག་ང་ཚོ་འདུག་གསོ་སྐྱོང་བྱ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ལོ། ཨ་ནི་ངས་ད་གིན་གོང་དུ་ཞུས་སོང་བ་ཊི་བེཊ་ཀོ་ཟེར་ཡ་དེ། ཊི་བེཊ་ཀོ་དེ་དངོས་གནས་སྡིངས་ཆ་དཔེ་རྩ་ཆེན་པོ་རེད་ཤག་ད་ལྟའི་བཀའ་ཤག་གི་ཝི་ཊེག་ཟེར་ཞིག་འདུག་བ། དེ་ཡག་པོ་འདུག་ད་ང་རྒྱབ་སྐྱོར་ཡོད་ཝི་ཊེག་ལ། ཝི་ཊེག་བརྒྱུད་ནས་ད་ང་ཚོའི་གི་རྩ་དོན་གི་ད་ག་རེ་ཡིན་ནའི་ད། དབྱིན་སྐད་ནང་ཨེ་ཌ་ཝོ་ཀེ་སི་ཟེར་གི་རེད་བ། ལོ་བིང་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཁ་སང་ངས་ཞུས་ཡིན། ང་ཚོ་ད་ལྟ་རྩ་དོན་འདི་ཉམས་དགོས་ཡ་དེ་ག་རེ་བྱས་ནས་ཉམས་དགོས་རེད་ཟེར་ན། བོད་ཀྱི་དཀའ་རྙོག་འདི་ད་ད་ལྟ་ཨང་བཞི་པ་ནས་བཞི་པ་ཆགས་བསྡད་ཡོད་རེད། ད་དེང་སང་རྣམ་པ་ཚོ་གཟིགས་དང་རྒྱ་ནག་དང་འབྲེལ་བ་ཡོད་པའི་ཐོག་ནས་དམངས་གཙོ་དང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཅིག་སྙན་ཐོ་ཡིན་ནའི་ཚོགས་འདུ་ཡིན་ནའི་རེད་བ། ཨ་ནི་ཅིག་རྩོམ་ཡིན་པ་ཡིན་ནའི་དང་ཤོས་ཐེ་ཝན་རེད། གཉིས་པ་འདི་ད་ལྟ་ཧོང་ཀོང་རེད། གསུམ་པ་འདི་ཤར་ཏུར་ཀི་སི་ཐན། གཞི་ནས་རེད་བ། ང་ཚོ་བོད་དོན་འདི་འདི་ནང་ལ་སླེབས་ཀྱི་འདུག་བ། ད་འདི་ང་ཚོ་བཞི་པ་རང་ལྷག་པ་ཡིན་ན་རེད་བ། ཨ་ནི་ང་ཚོ་རྩ་དོན་འདི་ག་ལེ་ག་ལེ་ཉམས་ཆག་རང་འགྲོ་གི་ཡོད་པ་འདི་དཔེ་རྟགས་མཚན་དཔེ་གསལ་པོ་རེད་བསམ་གྱི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་བཞི་པ་འདི་དང་པོ་མ་བྱུང་ན་གཉིས་པ་བར་དུ་ཡར་སླེབས་ཐུབ་ཡག་གི་ང་ཚོའི་གི་ད་གནད་དོན་འདི་ཛ་དྲག་བཟོ་དགོས་རེད་བསམ་གྱི་འདུག་ད་ལྟ་མང་པོ་ཅིག་གིས་ང་ཚོ་བོད་དོན་གྱི་དཀའ་རྙོག་འདི་ཕྱི་ལོགས་ནས་ལྟ་དུས་ག་ནས་བོད་ཀྱི་དཀའ་ངལ་འདི་ཛ་དྲག་ཞེ་དྲག་མེད་པ་ཅིག་ལྟ་གི་ཡོད་ཟེར་གྱི་ཡོད་ས་རེད། ད་འདི་ང་ཚོ་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་འདི་འདྲས་བཏང་ཡག་ལ། འདི་འདྲས་བཏང་ཡག་ལ་གཞོན་སྐྱེས་ལ་ད་འགན་དཔེ་ཆེན་པོ་ཡོད་རེད་བསམ་གྱི་འདུག་ག་པར་བཞུགས་ཡོད་ན་རེད། ད་རྒྱ་གར་བལ་ཡུལ་རེད་བ། ཕྱི་རྒྱལ་ཁག་ག་པར་བཞུགས་ཡོད་ནའི་ཨ་ནི་འདི་སྡིངས་ཆ་དེ་ང་ཚོས་ཀྱི་ད་ སྒྲིག་འཛུགས་ངོས་ནས་ཨ་ནི་བཀའ་ཤག་ངོས་ནས་ག་དུས་ཡིན་ནའི་འདི་སྡིངས་ཆ་འདི་ང་ཚོས་ཀྱི་ག་ཚད་མང་ང་ག་ཚད་ཆེ་ཡ་ཕུལ་ཐུབ་ཡ་དེ་ང་ཚོའི་ལས་འགན་རེད་བསམ་དེ་ངས་ཕུལ་དེ་ངས་ང་ཚོས་ཐབས་ཤེས་བྱེད་ཀྱི་ཡིན། དེ་ཅིག་ཞུས་ན་བསམ་སོང་ལགས། ཨ་ནི་དེ་ནས་ངས་ད་གིན་གོང་དུ་འདི་ཞུས་ཡིན་པ། ད་ལྟ་Brain Trust ད་ལྟ་འཆར་གཞི་འདི་འདིའི་ནང་ལོགས་ལ་ད་ངས་ཏན་ཏན་རེད་བ་ལོ་25 35 40 དེ་འདྲ་བྱེད་ཀྱི་ཡོད། དེང་སང་ཀམ་པ་ནི་ཆེ་ཆེ་དེ་འདྲ་ནང་ལོགས་ལ་ད་གོ་གནས་མཐོ་པོ་ཞེ་པོ་ཞིག་ཡོད་མཁན་རེད་བ། གཞུང་གི་ལས་བྱེད་ཁ་སང་ང་ཁེ་ན་ཌ་ལ་ཕྱིན་མིན་པ། ད་ལྟ་གོ་ཡ་ལ་ང་ཚོ་ཁེ་ན་ཌ་གི་ད་ཕ་གིའི་གཞུང་དང་གྲོས་ཚོགས་དེ་ཨོ་ཊ་ཝ་ལ་ཡོད་རེད་བ། རྒྱལ་ས་ཨོ་ཊ་ཝ་རེད་བ། ཨོ་ཊ་ཝ་གི་ཁེ་ན་ཌ་གི་ད་ལྟ་གྲོས་ཚོགས་ནང་ལོགས་ལ་ང་ཚོ་བོད་པའི་གཞོན་སྐྱེས་རང་རེད། ད་ལས་བྱེད་15ཙམ་ཡོད་རེད་ས། གྲོས་ཚོགས་འཐུས་མི་ནང་ལོགས་ད་ཡོད་རེད་བ། འགན་ཆེ་ཆུང་རེད་མ་གཞི་ཁ་ཤས་འགན་ཆེན་པོ་འཁྱེར་མཁན་འདུག་ཁ་ཤས་ཡང་ད་ལྟ་ཡང་འཛུལ་ཚར་ཟིན་ས་རེད། ད་འཛུལ་དཔེ་ཡག་པོ་རེད་བ། ད་དེ་ད་ལྟ་ང་ཚོ་སྦྲ་སེལ་སི་ནང་ག་ཚོད་ཡོད་ན་ད་ལྟ་ང་མཁྱེན་དེ་འདུག་ཤ་གྲངས་ཀ་མཁྱེན་མེད། ཡིན་ནའི། གཞོན་སྐྱེས་ལ་ད་གཞོན་སྐྱེས་བརྩི་དགོས་རེད་བ། 35 40མ་གཏོགས་གཞོན་སྐྱེས་བརྩི་དགོས་རེད་བ། འོ་དེ་ཚོ་ནང་ལ་དངོས་གནས་ད་ལྟ་ཕྱག་ལས་རྒྱ་ཆེན་པོ་གནང་གི་ཡོད་པ། ནུས་པ་ཡོད་པ་ཕྱག་ལས་གནང་གི་ཡོད་དེ་ང་ཚོ་རུག་རུག་བྱེད་དགོས་རེད་བསམ་གི་འདུག་འདི་trust ནང་ལ། Brain Trust ནང་ལ། འོ་འདི་ང་རང་གི་བྱེད་ཡག་གི་འཆར་གཞི་ཡོད་ལོ། དེ་འདྲ་ཡིན་ཙང་ད་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ད་ལྟ་འཆར་གཞི་མང་པོ་ཡོད་ལོ། ཨ་ནི་ང་ཚོ་རིམ་པས་བྱས་ནས་ལོ་5ནང་ལོགས་ལ་ཏན་ཏན་ང་ཚོས་ཀྱི་དེ་འདྲའི་ཁ་ཤས་ཤིག་དངོས་གནས་ང་ཚོས་ཞུ་བ་བྱེད་ཡ་ཚང་མས་ཀྱི་མཐོང་ཡ་ཡོད་པ་ད་འོ་དེ་ཡག་པོ་འདུག་ཟེར་ཡ་ཞིག་ངས་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་འདི་ལ་མི་མང་ཚང་གཙོ་བོ་སྐུ་ངོ་ལགས་གཙོས་ཨ་ནི་སྤྱི་འཐུས་འོས་མི་རྣམ་པ་གཉིས་དང་ཨ་ནི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་སྤྱི་བཏང་ངའི་དྲི་བ་འདི་ང་ཚོ་སྦེལ་ཇམ་ལ་སྲིད་སྐྱོང་གི་འོས་མི་སུ་སླེབས་པ་ཡིན་ན། ཨ་ནི་སྤྱི་འཐུས་ཀྱི་འོས་མི་སུ་སླེབས་པ་ཡིན་ན་ཚང་མ་ལ་ཅིག་བསྐོས་དགོས་བསམ་ཡ་གི་བསམ་བློ་ཅིག་ཡོད། དེ་རིང་སྐུ་ངོ་སྐལ་རྡོར་ལགས་དེ་ལ་སྲིད་སྐྱོང་གི་འོས་མི་ལངས་ཀྱི་ཡོད་ཙང་དེ་རིང་གཏམ་བཤད་གནང་གི་ཡོད་ཙང་། འདི་དྲི་བ་འདི་སྒང་ལ་སྐུ་ངོ་ལགས་ཀྱིས་གཏམ་བཤད་གནང་དུས་ནི་མང་ཆེ་བ་ཅིག་གསུངས་ཚར་སོང་། ཡིན་པ་འདི་སྒང་ལ་དམིགས་བསལ་གསུང་ཡ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། མེད་པ་ཡིན་ན་ལན་མ་རྒྱག་ན་ཁྱད་མི་འདུག་གཙོ་བོ་འདི་ག་རེ་ཡིན་ལབ་ན་ང་ཡིད་ཆེས་གཙང་མ་ཅིག་ག་རེ་ཡོད་ལབ་པ་ཡིན་ན་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱས་པ་ཡིན་ན་ང་ཚོ་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་སྤྱི་ཚོགས་འདི་གབ་ཤ་གཉིས་ལ་ཐེ་རེད་ཤག་ཨ་ནི་སྐུ་ངོ་ཡར་ཐུབ་པ་ཡིན་ན་འདི་ཚུར་འགྲིག་ཐབས་ཅིག་གི་ཆེད་དུ་ཐབས་ལམ་དམིགས་བསལ་དེ་ནི་ག་རེ་ཡོད་ན་དེ་གཅིག་ཡིན་གཅིག་མིན་གཅིག་ཅིག་གསུང་རོགས་གནང་། གཉིས་པ་དེ་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་དེང་སང་སྤྱི་ཚོགས་ནང་ལ་འཚར་ལོངས་ཡག་པོ་བྱུང་བྱས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་བཀའ་དྲིན་གྱིས་ད་སྤྱི་འཐུས་ནང་རང་ཉིད་མང་རུ་འགྲོ་གི་འདུག་ཨ་ནི་ང་རང་ཡིན་པ་ཡིན་ན་དགོངས་དག་ངས་ངོ་སྤྲོད་ཞུ་མ་སོང་། ང་རང་ཡིན་པ་ཡིན་ན་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་བཀའ་དྲིན་འོག་ལ་འཚར་ལོངས་བྱུང་ཡོད་རེད། ད་གཞོན་སྐྱེས་ལབ་ན་འགྲིག་འདུག་ལོ་35ཡིན། ཨ་ནི་ང་ཚོ་སློབ་གྲྭ་སྐབས་སུ་ཡིན་པ་ཡིན་ན་ཧ་ཡང་གཅིག་ནང་ལོགས་ལ་ཆོལ་ཁ་300ཁ་ལག་ཟ་དགོས་རེད། ཆོས་བརྒྱུད་500གིས་སློབ་སྦྱོང་བྱས་ཏེ་ང་ཚོ་ཧ་ཡང་གཅིག་ནང་ཁ་ལག་ཟ་ནས་ཡོད་རེད། རྗེས་ནས་སློབ་གྲྭ་ཐོན་བྱས་ང་སྦེང་ལོར་སེན་ཇོ་སེབ་གཙུག་ལག་སློབ་གཉེར་ཁང་དུ་ཨ་ནི་སྤྱི་ཚོགས་རིག་པ་གི་སློབ་སྦྱོང་བྱེད་པའི་སྐབས་སུ། ང་ཚོ་སྤྱི་ཚོགས་འདི་གཙོ་བོ་ག་ཚོད་ཡོད་མེད་ཀྱི་དེ་འདྲ་མཐོང་སོང་། ང་ཚོ་ཡིན་ན་ཕྱོགས་ག་བ་ཡིན་ན་དབྱེ་བ་ཅི་ཡང་མེད། ད་ལྟ་བོད་མིའི་སྒྲིག་འཛུགས་དང་བོད་རྒྱལ་ཁབ་རྒྱལ་བ་རིན་པོ་ཆེའི་ཆེད་དུ་ལས་ཀ་བྱེད་མི་སུ་གཅིག་ཡིན་ན་ལྟ་གྲུབ་ག་འདྲའི་འཁྱེར་མི་གཅིག་ཡིན་ན་ཚང་མ་ལ་རྒྱབ་སྐྱོར་བྱེད་མི་མི་གཅིག་ཡིན། བྱས་ཙང་ཨ་ནི་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱུང་གི་འདུག་སྤྱི་འཐུས་ནང་ཡར་ལངས་གི་འདུག་ཨ་ནི་བོད་རིགས་སྡིངས་ཆ་འདིའི་ཐོག་ནས་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་སྐུ་ངོ་སྐལ་རྡོར་ལགས་ཀྱིས་གཞོན་སྐྱེས་མ་འོངས་པ་ད་འགོ་ཁྲིད་ཆགས་ཡ་དང་འདི་འདྲའི་སྒང་ལ་ཨ་ནི་གསོ་སྐྱོང་བྱེད་ཡ་དེ་འདྲའི་སྒང་ལ་ག་འདྲ་ཅིག་བྱེད་ཀྱི་ཡིན། འོ་འདི་སྒང་ལ་གཙོ་བོ་ཅིག་ཞུ་གི་ཡོད། ཨ་ནི་སྤྱིར་བཏང་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་སོ་སོའི་ལྟ་གྲུབ་ལ་གཙང་མ་ཅིག་འཁྱེར། གཞན་པ་ལྟ་གྲུབ་ཚང་མ་ལ་ཆེ་མཐོང་དང་ཨ་ནི་བརྩི་བཀུར་བྱེད་མི་ཅིག་རེད། སོ་སོའི་ཆོས་བརྒྱུད་དེ་ལ་དད་པ་བྱེད། ཆོས་བརྒྱུད་གཞན་པ་ཚང་མ་ལ་བརྩི་བཀུར་བྱེད་མི་དེ་འདྲ་ཞིག་ང་ཚོ་དེང་སང་སྤྱི་ཚོགས་འདིའི་ནང་ལོགས་ལ་དེ་འདྲའི་མང་པོ་ཅིག་དགོས་འདུག་བསམ་གྱི་འདུག་ཨ་ནི་དེ་རིང་ཞོགས་ཀས་ལམ་ཁ་ནས་ཡོང་དུས་ལ་ད་སྤྱིར་བཏང་ང་གཅིག་ཚིགས་བཅད་དེ་འདྲ་དང་བྲིས་མཁས་པོ་དེ་འདྲ་མེད། ང་རང་མི་དཀྱུས་མ་ཅིག་དང་བོད་མི་དཀྱུས་མ་ཅིག་གི་ཐོག་ནས་དེ་རིང་སྡིངས་ཆ་འདིའི་བརྒྱུད་ནས་ཚང་མ་ལ་ང་རང་མི་ཆུང་ཆུང་ཅིག་གི་སེམས་ཀྱི་གཏམ་ཅིག་དེ་ལ་ཅིག་བྲིས་བཞག་ཡོད། འདི་ཅིག་མ་གཏོགས་རེད། སྤྱིར་བཏང་འདི་ཨིན་ཇི་ནང་བྲིས་ཡིན། ཨ་ནི་བོད་ཡིག་ནང་ལ་ཅིག་བསྒྱུར་རེ་བསྒྱུར་ཡོད། ཅིག་ག་འདྲ་ཅིག་བསྒྱུར་ཐུབ་ཡོད་མེད་ཧ་མ་སོང་། Not pieces, but peace. We were grow up in exile, but our heart belong to Tibet. History pushed us away, yet our spirit did not break. Our elders showed the path. Now the youth must lead, not with empty words, but with brave action. Not pieces of power, but peace with purpose. Not divided voices, but one strong community. Let young leaders rise for truth, for unity, for Tibet. ཨ་ནི་དེའི་ནང་ལ་ཅིག་བསྒྱུར་ཡོད། ག་འདྲའི་ཡག་པོ་ཅིག་བསྒྱུར་ཡོད་མེད་ཧ་གོ་མེད། ཨ་ནི་ཚང་མ་ཅིག་ཡག་པོ་ཅིག་བསྒྱུར་མེད་ན་དགོངས་དག། དུམ་བུ་མི་འགྲོ་བ། ཞི་བདེ་ཡོང་བ་སྨོན། ང་ཚོ་བཙན་བྱོལ་ནང་འཚར་ལོངས་བྱུང་། ཡིན་ན་ཡང་སེམས་བོད་ནང་ཡོད། ལོ་རྒྱུས་ཀྱིས་ང་ཚོ་ཁྱེར་སོང་ཀྱང་། ང་ཚོ་སེམས་ཤུགས་ཆག་མེད། རྒན་པ་ཚོས་ལམ་སྟོན་བྱེད། གཞོན་སྐྱེས་ཚོས་འགོ་ཁྲིད་བྱེད་དགོས། ཚིག་སྟོང་པ་མིན་པར་ལག་ལེན་བྱེད་དགོས། དུམ་བུ་འགྲོ་བའི་དབང་ཆ་མིན། དུམ་བུ་འགྲོ་བའི་དབང་ཆ་མིན། ཞི་བདེ་ཡོང་བའི་དམིགས་ཡུལ་ཡིན། སྤྱི་ཚོགས་ཁ་བྲལ་གཏང་རྒྱུ་མིན་པར་གཅིག་སྒྲིལ་བྱེད་རྒྱུ་དེ་རེད། གཞོན་སྐྱེས་ཚོ་ལོངས་ཤོག། བདེན་པའི་ཆེད། གཅིག་སྒྲིལ་ཆེད། བོད་ཡིག་ཆེད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ངའི་གི་ད་རེས་འོས་བསྡུ་ལས་རིམ་དང་འོས་མི་ལངས་དགོས་ཡ་གི་དམིགས་ཡུལ་གསུམ་ནང་ནས་གཅིག་ལ་འོང་ད་མཐུན་སྒྲིལ་དང་ཆིག་སྒྲིལ་དང་འཆམ་མཐུན་དེ་ཆགས་ཀྱི་འདུག་བ། ད་གིན་དེ་བཀའ་འདྲི་གནང་ཡིན། དང་པོ་དེ་གི་ང་ཚོ་ཀྲུའུ་ཀྲུའུ་དམག་སྐོར་ལ་གསུངས་སོང་ཨ། ངེད་ཀྱི་ཕ་དམ་པ་དང་དེའི་སྐོར་ལ་བསྟོད་བསྔགས་གནང་སོང་། ཐུགས་རྗེ་གནང་། ངས་འདུག་ས་དུས་སྐོར་དངོས་གནས་ང་ཚོ་བཙན་བྱོལ་ནང་སླེབས་ནས་ད་སྤྱི་བཏང་སྒྲིག་འཛུགས་དེ་འདྲའི་ཚོགས་པ་མང་པོ་བཙུགས་ཡོད་རེད་བ། ཡིན་ནའི་སྒྲིག་འཛུགས་གཅིག་མཚན་ལྡན་གཅིག་ང་ཚོ་ད་ལྟ་ཀྲུའུ་ཀྲུའུ་དམག་སྒར་དེ་ཆགས་ཀྱི་འདུག། ཀྲུའུ་ཀྲུའུ་དམག་སྒར་དེ་དམིགས་བསལ་རེད་བ། སྔོན་མ་60 70དུ་བ་ལ་ང་ཚོ་མི་ཐོག་རྒན་པ་ཚོ་གིས་འདིའི་སྐབས་ཀྱི་ད་འགན་འཛིན་གནང་པའི་སྐབས་ལ་དངོས་གནས་ད་མདོ་དབུས་ཁམས་གསུམ་གྱི་ད་འདི་ཡོད་རེད། ད་འདི་ནང་ལ་ད་ང་ཚོ་བོད་ཀྱི་སྐུ་ཚབ་ཡོད་རེད་བ་ལོ། ཨ་ནི་ངེད་ཀྱི་ཤེས་ཡག་གོ་ཡག་མཐོང་ཡག་དམག་སྒར་ནང་ལ་འདིའི་སྐབས་ལ་ང་ཚོ་བོད་ཀྱི་ད་མི་སྟོང་ཕྲག་བདུན་བརྒྱད་ཞིག་མེད་དོ། དམིགས་ཡུལ་འདི་ད་ཁྲི་གཅིག་ཅིག་ཡར་རུག་རུག་བྱེད་ཐུབ་ན་བསམ་ཡིན་ས་རེད། རྒྱ་གར་གཞུང་དང་འདིའི་སྐབས་ལ་ད་དེ་དུས་ཨ་རི་གི་རོགས་བྱས་རེད་བ། ཡིན་ནའི་ད་སྟོང་ཕྲག་བདུན་བརྒྱད་འདི་འདིའི་གི་གྲངས་ཀ་ནང་ལོགས་ལ་དངོས་གནས་དེ་འདྲའི་ང་ཡོད་རེད་བ། ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར་དེ་འདྲའི་ད་དཔེ་ཉུང་ཉུང་ཡིན་ས་རེད། འདིའི་སྐབས་ལ་ང་བོད་པ་ཅིག་ཡིན་བསམ་ནས་རེད་བ། ཨ་ནི་ང་འདི་ཀྲུའུ་ཀྲུའུ་དམག་སྒར་ནང་འཛུལ་དགོས་ཡ་ཁོ་རང་གི་ད་ཅིག་དམིགས་ཡུལ་འདི་འདི་ནང་ལ་ད་འདིའི་བརྒྱུད་ནས་སོ་སོའི་གི་ད་རྒྱལ་ཁབ་ཐོག་ལ་རེད་བ། སོ་སོའི་གི་རྩ་དོན་ཐོག་ལ་ཅིག་ག་རེ་ཡིན་ནའི་ཅིག་བྱེད་ཀྱི་ཡིན་བསམ། འདི་ད་རང་ད་འདིའི་ཚོར་བ་ཐོག་ནས་མང་པོ་ཅིག་འདིའི་སྐབས་ལ་ཡ་དུ་འདི་ནང་ལ་ཕེབས་རྒྱུ་རེད་བསམ་གྱི་འདུག། ཨ་ནི་ང་ཚོ་བོད་སྐད་རེད། ད་ག་བང་ལ་དེ་ཤི་71གི་བང་ལ་དེ་ཤི་དམག་ཡིན་པའི་ནས་ང་ཚོ་མང་པོ་ཅིག་ཕེབས་ཡོད་རེད། རེད་བ་ལོ། ཨ་ནི་གཟེངས་སུ་ཐོན་པའི་གི་ད་དངོས་གནས་དཔེ་བྱས་རྗེས་བཞག་དགོས་ཡ་གི་ད་དེ་འདྲའི་དེ་དུས་ལས་ཀ་བྱས་པ་རེད་བ། སོ་དམག་སྒར་དེ་ག་དུས་ཡིན་དངོས་གནས་ང་ཚོའི་གི་ཅིག་མིག་དཔེ་ལྟ་ས་བཟོ་ཞིག་རེད་ཤག། སྒྲིག་འཛུགས་ནང་ལོགས་ལ་ང་ཚོ་ད་ཅིག་འཆམ་མཐུན་ཐོག་ནས་རེད་བ། ཨ་ནི་མཉམ་རུབ་ཐོག་ནས་ང་ཚོའི་གི་ད་ལས་ཀ་བྱེད་ཐུབ་ཡ་དེ་འདྲའི་ཡང་ང་ཚོའི་ལོ་རྒྱུས་ནང་དེ་འདྲའི་ཅིག་སྒྲིག་འཛུགས་ཅིག་རེད་ཞུ་ཡ་ཡིན། ཨ་ནི་ང་རང་ཡིན་པའི་ནས་ཁ་སང་བོ་སི་ཊོན་ལ་ང་དང་པོ་ཕ་གིའི་ད་རེས་སྐོར་སྐྱོད་དང་པོ་ཕ་གིའི་ཁ་ས་ཨ་རི་དང་ཁེ་ན་ཌ་སྐོར་སྐྱོད་དང་པོ་དེ་བོ་སི་ཊོན་ཕྱིན་ཡིན་པ། དེ་དུས་དྲི་བ་དྲིས་ལན་གྱི་དེའི་དུས་ཚོད་སྐབས་ལ། ང་ཚོ་དེ་བཀའ་འདྲི་གནང་ཡིན། དགུང་ལོ་ཏོག་ཙམ་བགྲེས་ཡ་ཞིག་འདུག། ཁོ་རང་གིས་དེ་དུས་ད་དགོངས་འཆར་རེད་ཤག། ཨོ་ད་ད་རེས་ངའི་གི་རེ་བ་དེ་དབུས་གཙང་ནས་མི་གཅིག་སྲིད་སྐྱོང་ལངས་ཐུབ་ན་ཟེར་བ་དེ་འདྲའི་དགོངས་འཆར་གསུངས་སོང་། དེ་དུས་ངས་ལན་དེ་འདྲ་དེ་གང་ཡང་བརྒྱབ་མེད། ཁོ་རང་མང་ཆེ་ད་དེ་རེད་ཤག། བསམ་ཚུལ་དང་དགོངས་འཆར་རང་རེད་ཤག། དམིགས་བསལ་དྲི་བ་ཟེར་མཁན་གནང་མ་སོང་། ཡིན་ནའི་ད་དེ་འདྲའི་བསམ་ཚུལ་ཡོད་མཁན་ཡིན་པའི་ནས་རེད་བ། ད་ལྟ་འདུག་སེ་བལྟས་པ་ཡིན་ན་ང་རང་ཡིན་པའི་ནས་ཅིག་འཚར་ལོངས་བྱེད་སྟངས་ངའི་གི་ཕ་དམ་པ་དང་ད་ལྟ་ཨ་མ་ལགས་བཞུགས་ཡོད་རེད་ལོ། ཨ་མ་ལགས་ལྷ་ས་སྐྱེས་རྒྱུ་རེད། ལྷ་ས་རང་རེད། པཱ་ལགས་མདོ་སྟོད་ནས་བྱས། ཨ་ནི་ངའི་ད་ལྟ་རོགས་པ་དེ་སླེབས་ཡོད། ང་ལྷ་མཛེས། ལྷ་མཛེས་ནི་ཨ་ནི་འདི་རེད། ད་ག་རེ་ཟ་དབུས་གཙང་བྱས། དབུས་གཙང་ནང་ནས་སྟོད་པ་རེད་ལོ། དེ་འདྲ་ཡིན་ཙང་ང་རང་ནང་མི་ཡིན་ནའི་ང་རང་འཚར་ལོངས་བྱེད་སྟངས་ཡིན་པ་ནས་ག་དུས་ཡིན་ནའི་དང་ཤོས་དེ་ཁྱེད་རང་བོད་པ་ཞིག་རེད་ཟེར་བ། ཨ་ནི་དེ་འདྲའི་ཅིག་ད་དུ་ཆུང་དུས་ནས་ཁོར་ཡུག་དེ་འདྲའི་ཅིག་ནང་འཚར་ལོངས་བྱེད་རྒྱུ་ཡིན། ཨ་ནི་ད་ལྟ་བར་དུ་ང་རང་གི་དུ་སྤྱི་ཚོགས་ནང་འགན་ག་རེ་འཁྱེར་བ་ཡིན་ནའི་ངའི་མདུན་ལ་མི་དེ་སུ་ཡོད་ཡིན་ན་ད་ཁོ་རང་ལས་ཀ་དེ་བྱེད་ཐུབ་ཀྱི་འདུག་གས་མི་འདུག་གས། ཁོ་རང་ལ་ལས་ཀ་བྱེད་དེ་གི་ད་རྒྱབ་ལྗོངས་འདུག་གས་མི་འདུག་ད་དེ་འདྲའི་ཐོག་ལ་ཕར་ཚུར་དབྱེ་བ་ཏོག་ཙམ་ཕྱེ་གི་ཡོད་ན་མ་གཞི་ཁོ་རང་ཕ་ཡུལ་ག་ནས་རེད་ཤག་རེད་བ། ཁོ་རང་སུའི་ཤོག་ཁག་རེད་ཤག་ང་དེ་འདྲའི་ད་ལྟ་བར་དུ་བལྟ་མ་མྱོང་། དབྱེ་བ་ཕྱེ་མ་མྱོང་། ཨ་ནི་མ་འོངས་པ་ཡིན་པས་ནས་སྤྱི་པའི་རྐུབ་བཀྱག་ག་འདྲ་ཅིག་སྒང་ལ་ཡོད་རེད་བ། ཞབས་ཞུ་ཞུ་གོ་སྐབས་རག་པས་ནས་ངས་མཉམ་དུ་རང་ཁྲིད་ཡ་གི་འདུག་འདི་དམ་བཅའ་དེ་དཔེ་གཙང་མ་ཡོད་ཞུ་ཡ་ཡིན་རེད་བ། ལགས་རེད། ད་ད་ལྟ་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས་དགོངས་དག་འདི་ངས་མ་ཞུ་སྔོན་ལ་ད་ལྟ་ད་གིན་དེ་ཁོང་གིས་འདི་ཅིག་བཀའ་འདྲི་གནང་སོང་བ། ང་རང་འཆར་གཞི་ག་རེ་ཡོད། ད་འདི་ངས་ཁ་སང་ས་གནས་མང་པོ་ཅིག་ལ་ཞུས་ཡིན། རྣམ་པ་ཚོ་ཕལ་ཆེར་སྤྱི་ཚོགས་དྲ་རྒྱ་ནང་ལ་འདི་ཕལ་ཆེར་གསན་ཡོད་ཀྱི་རེད་བསམ་གྱི་འདུག་ངས་མཐུན་སྒྲིལ་ཆིག་སྒྲིལ་ཟེར་ཡ་དེ་མི་མང་རང་སྒང་ལ་མར་གཡུག་རེད་བ། ཨ་ནི་རྦད་བཀའ་མོལ་རྫིག་པོ་ཞིག་གནང་ནི་མཐུན་སྒྲིལ་ཡོང་ཡོད་མ་རེད། མཐུན་སྒྲིལ་ཟེར་དེ་སྒང་རང་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་ད་མི་མང་ཁག་ཡོད་མ་རེད་བསམ་གྱི་འདུག་མི་མང་རེད་བ། སྒང་ག་རེ་བྱེད་ཀྱི་འདུག་ཨ་ནི་སྒང་གིས་ག་འདྲས་གནང་གི་འདུག་ཚང་མ་དོ་སྣང་བྱས་ནས་བཞུགས་ཡོད་རེད་བ། དེ་ནས་ཙང་ངས་ཁ་སང་ཞུས་ཡིན། གལ་ཏེ་ད་རེས་མི་མང་གིས་གོ་སྐབས་གནང་བ་ཡིན་ན། ངེད་ཀྱིས་ཉི་མ་100་ནང་ཁུལ་ལ་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དངོས་གནས་བོད་མི་སྒྲིག་འཛུགས་འགན་འཁྱེར་བའི་ཉམས་མྱོང་རེད་བ། ད་ང་ཚོའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཟེར་ནས་འགྲིག་གི་མི་འདུག་ད་ལྟ་མི་སྣ་ལྔ་འདུག་བ། དང་པོ་འདི་ད་ལྟ་ང་ཚོ་འདི་རེད་ད། མཁས་དབང་ཟམ་གདོང་རིན་པོ་ཆེ་བྱས་རེད་བ་ལོ། གཉིས་པ་འདི་སྐུ་ངོ་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་བྱས། གསུམ་པ་འདི་བཀའ་ཟུར་སྐལ་བཟང་ཡེ་ཤེས་ལགས་བྱས། བཀའ་ཟུར་རེད། བཀའ་བློན་ཁྲི་པ་རེད། ག་ད་མ་ད་ཁྲི་པ་དང་ཁྲི་འདི་ཟེར་གྱི་ཡོད་ད། ཁྲི་ཟུར་དང་སྲིད་ཟུར། ཨ་ནི་སྲིད་ཟུར་སྐུ་ངོ་བློ་བཟང་སེང་གེ་ལགས་བྱས། ཨ་ནི་ད་ལྟ་ལས་ཐོག་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་ལགས་རེད་བ་ལོ། ད་འདིའི་མི་སྣ་ལྔ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་ནང་ཁུལ་ལ་ཕར་ཚུར་རེད་བ། མཚམས་མཚམས་ལྟ་བ་མཐུན་མ་མཐུན་ཡོང་སྲིད་ཀྱི་རེད། མཚམས་མཚམས་བསམ་ཚུལ་མཐུན་མ་མཐུན་ཡོང་སྲིད་ཀྱི་རེད། ཡིན་ནའི་ང་ཚོ་མཉམ་དུ་ཡོང་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་ད་རེས་གོ་སྐབས་ཅིག་ང་ལ་གནང་བ་ཡིན་ན་ངེད་ཀྱིས་ང་རང་མར་ག་ཚོད་བབས་དགོས་འདུག་ནས་བབས་ནས་སྡིངས་ཆ་གཅིག་སྒང་ལ་རེད་བ། ངེད་ཀྱིས་ཁོང་རྣམ་པ་ཚོ་ལྔ། ངེད་ཀྱི་བཀའ་ཤག་གི་ཉི་མ་100་ནང་ཁུལ་ལ་རེད་བ། བཀའ་ཤག་རང་གི་འགྲོ་སོང་བཏང་ནས་ཨ་ནི་ཕེབས་རོགས་གྱིས། ལམ་སྟོན་གནང་རོགས་གནང་། ཨ་ནི་མཉམ་དུ་ང་ཚོས་ཀྱི་འདི་བྱས་ནས་ཨ་ནི་ཐེངས་གཅིག་མ་རེད་ད། མུ་མཐུད་ནས་ཁོང་རྣམ་པ་ཚོ་ལ་ཨ་ནི་ཅིག་བཀའ་འདྲི་ལམ་སྟོན་ཞུ་ཡ་དེ་ང་རང་ཕྱོགས་ནས་དཔེ་འཆར་གཞི་ད་ལྟ་གཙང་མ་ཞུ་གི་ཅིག་ཡོད་ལགས། ཨ་ནི་འདི་ད་ལྟ་དེ་འོས་ཤོག་རག་ཡ་ཆེད་དུ་སྐད་ཆ་རྫིག་པོ་བཤད་བཞག་ཡོད་མེད། གལ་སྲིད་རྡ་རམ་ས་ལ་དེ་འདྲའི་སྲིད་སྐྱོང་ངོ་བོ་ཐོག་ནས་འགྲོ་ཡ་རག་པ་ཡིན་ན་དངོས་གནས་ཉི་མ་100་ནང་ལོགས་ད་ག་རང་ལག་བསྟར་བྱེད་ཡིན། རྣམ་པ་ཚོ་དགོངས་པ་བཞེས་དང་། རྒྱལ་བ་རིན་པོ་ཆེ་ད་ལྟ་བཞུགས་ཡོད་རེད་བ། ཡིན་ནའི་ང་ཚོ་དེ་འདྲ་བྱེད་ཐུབ་ཀྱི་མི་འདུག་བ། ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ཡང་དུ་ཡང་དུ་གསུང་གི་འདུག་བ། ང་ཚོ་སྐྱིད་པོ་བྱུང་ན་སྐྱིད་གཅིག་རེད་ཟེར་བ། སྡུག་པོ་བྱུང་ན་སྡུག་གཅིག་རེད། རྒྱལ་བ་རིན་པོ་ཆེ་གི་དགོངས་བཞེད། རྒྱལ་བ་རིན་པོ་ཆེ་གི་ད་ཅི་ཐུགས་ལ་ག་རེ་ཡོད་པ་དེ་ང་ཚོ་ཚང་མས་ཤེས་ཐུབ་ཀྱི་ཡོད་རེད། ཡིན་ནའི་འདི་ཕྱོགས་ང་ཚོ་འགྲོ་ཐུབ་ཀྱི་མི་འདུག་བ། ད་འདི་ངའི་རྐྱེན་འདི་སྒང་ལ་བསྡད་ཡིན་ཚོ་གིས་ཁྲིད་མ་ཐུབ་པ་གི་རྐྱེན་རེད་བསམ་འདུག་འཐུས་ཤོར་དེ་སྒང་ནས་འགྲོ་གི་ཡོད་རེད་བསམ་གྱི་འདུག་ད་ང་ཕ་གིར་ད་རེས་དེ་འདྲའི་ཅིག་གོ་སྐབས་ཤིག་རག་པ་ཡིན་ན་ངའི་དངོས་གནས་ཁོང་རྣམ་པ་ཚོ་ལྔ་རེད་བ། རུག་རུག་བྱས། མཉམ་དུ་ལྷན་རྒྱས་རེད་བ། ཕར་གཟིམ་ཆུང་ལ་ཡ་མཇལ་ཁ་ཅིག་ཞུས། ང་ཚོ་ཚང་མས་རེད་བ། སྐུ་མདུན་མདུན་ལ་ཕྱག་ཅིག་འཚལ་ནས་ད་ང་ཚོ་མཉམ་དུ་ཡིན་ད་ཟེར་ཞོར་རེད་བ། ལགས། ད་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་ད་ལྟ་སྐུ་གཟུགས་གནས་སྟངས་ཐོག་ནས་དེ་འདྲས་ཅིག་ཕེབས་ཐུབ་ཀྱི་ཡོད་མེད་ང་ཞུ་ཤེས་ཀྱི་མེད། ཡིན་ནའི་གཞན་དག་གཞི་བཟུང་ངས་དེ་འདྲས་བཀའ་ཤག་གསར་པའི་གི་དེ་འདྲས་ཅིག་ཕེབས་རོགས་གནང་ཞུ་ཡོད། ཏན་ཏན་ཕེབས་ཀྱི་རེད་བསམ་གྱི་འདུག་ཏན་ཏན་ཕེབས་ཀྱི་རེད་བསམ། ང་རང་སེམས་ལ་འདི་ཡིད་ཆེས་གཙང་མ་ཡོད་ལགས། འདི་ཅིག་ཞུ་ན་བསམ་སོང་། དེ་ནས་ད་ལྟ་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས་ང་རང་སེམས་ནང་ད་བྱེད་ཐུབ་ན་བྱེད་ན་བསམ་བསམ་ནས་མང་པོ་ཡོད་ལགས། དང་པོ་འདི་བཀའ་ཤག་གསར་པ་ནང་ལོགས་ལ་གཞོན་སྐྱེས་ཅིག་ཕེབས་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་དཀའ་ངལ་ཅིག་ག་རེ་འདུག་ཟེར་ན། ང་ཚོ་གི་ལོ་ཚོད་ཅིག་བཟོས་འདུག་བ། 35། ངས་ནི་འདི་ཆེ་དྲགས་རེད་བསམ་གྱི་འདུག་དེང་སང་གཟིགས་དང་། རྒྱལ་ཁབ་མང་པོ་ཅིག་གི་འགོ་ཁྲིད་འདི་ཁ་ཤས་28། 39། 31 དེ་འདྲ་འདུག་བ། ཡིན་ནའི་ང་ཚོའི་གི་བཅའ་ཁྲིམས་ནང་ལ་བཀའ་བློན་གྱི་ད་ཅིག་ ག་རེ་ཟ་འདི་ཆ་རྐྱེན་ཡོད་རེད་བ་ལོ། འདི་ཡིན་གཅིག་མིན་གཅིག་35ཉུང་མཐར་ཅིག་དགོས་འདུག་བ། ལོ། ད་འདི་མ་འོངས་པ་ང་ཚོ་དེ་འདྲའི་བསྐྱར་བཅོས་བྱེད་ཡ་ཡོད་ན་མེད། ངས་ནི་མར་25བར་དུ་མར་སྤར་དགོས་རེད་བསམ་འདུག་ག་དེང་སང་གི་ལོ་25དང་སྔོན་མ་ལོ་30་25རྩ་འདྲ་གི་མི་འདུག་བ། ང་ཚོ་25སྐབས་ལ་དེ་དུས་ད་འགན་མ་འཁྱེར་བ་བྱས་རེད་བ། ག་རེ་ཡིན་ནའི་ཕར་ཚུར་ཚུར་པོ་ཆེ་བསྡད་དེ་ཡོད་རེད་བ་ལོ། དེང་སང་ལོ་25དེ་ཚོ་དངོས་གནས་ད་རྦད་སུས་ལབ་ཡོང་གི་འདུག་བ། ཕ་མ་སུས་ལབ་ཡོང་གི་འདུག་བ། འདི་ང་ཚོའི་གི་ཆ་རྐྱེན་དེ་ཏིས་ད་སྙིང་དྲག་པོ་རེད་བསམ་གི་འདུག་དུས་ཚོད་དང་མཉམ་དུ་འགྲོ་མ་ཐུབ་ནི། ད་ཡིན་ནའི་ད་ལྟ་བཅའ་ཁྲིམས་ལ་ག་རེ་ཡོད་པ་འདི་ཞུ་སོང་ད་མི་ལག་བསྟར་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་35ནས་40བར་ལ་དེ་འདྲའི་ཅིག་ད་རེས་ད་ལྷན་ཁང་འདི་རེད་གང་ལྟར་ང་ད་ལྟ་ཁྱེད་གསལ་པོ་རང་བྱུང་མ་སོང་། ཡིན་ནའི་མི་བདུན་ནང་ནས་བཀའ་བློན་བདུན་ནང་ནས་དེ་འདྲའི་ལོ་ཚད་ཅིག་ང་ཚོ་བོད་ཀྱི་བཀའ་བློན་ནང་ལ་བཀའ་ཤག་ནང་ཕེབས་ཐུབ་པ་ཡིན་ན་འདི་ཡང་ངེད་ཀྱི་ཅིག་མ་འདྲ་ཞིག་དང་ཡང་དགེ་མཚན་ཞིག་མཐོང་གི་འདུག་ལགས། ཨ་ནི་ངས་དེ་རྣམ་པ་ཚོ་ལ་བཀའ་འདྲི་ཞུ་གི་ཡོད། ད་དེ་འདྲ་35ནས་40དེ་འདྲའི་རྣམ་པ་ཚོ་ཨོ་ད་འདི་དངོས་གནས་དེ་འདྲའི་ཅིག་བཀའ་ཤག་ནང་ཕེབས་ཐུབ་ན་ཡག་པོ་འདུག་ཟེར་བ་དེ་འདྲའི་ཡང་ཅིག་མཁྱེན་པ་རེད་བ་བསམ་པ་དེ་འདྲ་དགོངས་འཆར་ཡོད་ན་འབྲེལ་བ་གནང་རོགས་གནང་། ཐད་ཀར་འབྲེལ་བ་གནང་རོགས་གནང་། ག་ཅི་ཟེར་ང་འདི་བསམ་གི་འདུག་ང་ཚོ་བསམ་བསམ་བཀའ་བློན་བཀའ་ཤག་ནང་བཀའ་བློན་བདམས་སྟངས་ཡོད་རེད་བ། ཕྱི་གསལ་ནང་གསལ་མེད་པ། ཨ་ནི་ཅིག་བུ་ཚུགས་དོག་པོ། ཨ་ནི་ག་འདྲས་བཀའ་བློན་བསྐོས་ཡིན་ན་ཟེར་ཡོད་རེད་བ། འདི་འདི་བསམ་ཚུལ་ཡོད་རེད། འདི་ངས་ཁག་མི་འདུག་བསམ་གི་འདུག་ང་ནི་བསམ་བསམ་འདི་བསམ་གི་འདུག་ད་བཀའ་བློན་གྱི་ས་མིག་ཅིག་ད་བས་གསལ་བསྒྲགས་རང་གསལ་བསྒྲགས་རང་བྱས་ནས་སྙན་ཞུ་ཕུལ་ཤོག་རེད་བ། སྙན་ཞུ་རྒྱབ་ཤོག་ད་ཡང་ཆ་རྐྱེན་མང་པོ་བཞག་དགོས་རེད་བ། གལ་ཆེ་ཤོས་མི་འདི་ངེད་ཀྱིས་ཐག་ཆོད་ཐུབ་མ་རེད་བ། སྲིད་སྐྱོང་ང་སྲིད་སྐྱོང་ཡིན་པས་ན། གྲོས་ཚོགས་ནས་འདི་གནང་དགོས་རེད་བ། གཏན་འབེབས་གནང་དགོས་རེད་བ། སོ་འདི་འོག་ལ་ཡོད་པ་བྱས། གྲོས་ཚོགས་ནས་གཏན་འབེབས་གནང་དགོས་རེད་ད་ཟེར་ཡོད་རེད་བ། དེ་འདྲས་བྱས་ང་ཚོས་ཀྱི་མ་འདི་ནང་ལ་ཆ་རྐྱེན་ཅིག་བཞག་ཡིན་ནའི་མི་མང་མང་འདུག་ད་གནང་ཡག་འདོད་པ་ཡོད་པ། སེམས་ཤུགས་ཡོད་པ་རེད་བ། བྱེད་ཐུབ་ས་རེད་བསམ་དེ་འདྲས་ཡང་ཅིག་སྤོབས་པ་ཡོད་ན། དེ་འདྲའི་ཐོག་ནས་ཡང་ཅིག་སྙན་ཞུ་རང་ཡང་ཅིག་རུག་རུག་བྱས་པས་ན་གང་འདྲས་མེད་འགྲོ་བསམ་གི་འདུག་མ་གཞི་ང་ཚོ་ནམ་རྒྱུན་ད་སྲིད་སྐྱོང་སུ་ར་ཅིག་ཕེབས་པ་ཡིན་ནའི་ཅིག་བཀའ་ཤག་ནང་བཀའ་བློན་བདམས་སྟངས་ཡོད་རེད་བ། འདི་ཡང་ང་ཚོ་དུས་ཚོད་ད་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་གི་འདུག་ད་འདི་ཡང་ཏིས་འབྲེལ་བ་ལོགས་ཀ་ཆགས་སོང་། ཡིན་ནའི་གཞོན་སྐྱེས་ཅིག་སླེབས་ཡ་ཅིག་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདི་ཅིག་ཞུ་ན་བསམ་སོང་། རེད། ད་ང་རང་རེ་བ་འདི་ཡིན། ལོ་ལྔའི་གི་ད་ལྟ་ད་སྲིད་སྐྱོང་ལས་ཡུན་ལོ་ལྔ་རེད་བ། ལོ་ལྔའི་ནང་ལོགས་ལ་གོ་སྐབས་ཅིག་རག་མེད་ན། དངོས་གནས་ཁོར་ཡུག་དེ་འགྱུར་བ་བཏང་ནས། ཨ་ནི་མ་འོངས་པ་2031གི་ད་ང་ཚོ་ཡང་བསྐྱར་ཡང་འོས་བསྡུ་སླེབས་ཀྱི་རེད་བ། འདིའི་སྐབས་ལ་གཞོན་སྐྱེས་མང་པོ་ཅིག་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་ནང་ལངས་ཐུབ་ཡག་གི་དེ་འདྲའི་ཅིག་ང་ཚོ་དུས་ཚོད་བཟོས་ཐུབ་ཡོད་ན་དངོས་གནས་ཨ་ནི་ང་ཚོ་ད་ལྟ་དེ་དཀའ་ངལ་གསུམ་ཞིག་འདུག་བ། དེ་ཚོ་གསུམ་ཆ་ལ་དངོས་གནས་ད་སྨན་དང་མ་སོན་ཡག་ཤོས་འདི་རེད་བསམ་གྱི་འདུག་ཨ་ནི་རྩ་དོན་དང་ཆིག་སྒྲིལ་དང་ཨ་ནི་སྒྲིག་འཛུགས་ཀྱི་སྲ་བརྟན་ཡིན་པའི་ནས། གཞོན་སྐྱེས་ཨ་ནི་ཅིག་ཉམས་མྱོང་ཡོད་མཁན་འཇོན་ཐང་ཅན་དང་ཨ་ནི་ཅིག་ཤེས་ཡོན་ཡག་པོ་ཡོད་མཁན་ཚོ་གང་མང་མང་ཅིག་འགན་འཁྱེར་བ་ཡིན་ན་ག་ལེ་ག་ལེ་ད་ང་ཚོ་དྲན་ཁོ་ཚོ་ཕར་རྩིས་སྤྲད་ཡ་རེད་བསམ་གྱི་འདུག་རེད་བ། འདི་ཞུ་ཡ་ཡིན། འདི་ནས་ད་ལྟ་ངས་ཁ་སང་ས་གནས་ཁ་ཤས་ལ་ཞུས་པ་ཡིན། ད་ལྟ་ང་ཚོའི་ད་ལྟ་འཆར་གཞིའི་ནང་ལ་གཅིག་འདི་ཡོད་ལ། ལོ་ལྟར་རེ་བཞིན་གཞོན་སྐྱེས་ཀྱི་འགོ་ཁྲིད་ཀྱི་ད་དེ་འདྲའི་ཟབ་སྦྱོང་ཅིག་བདུན་ཕྲག་དྲུག་ཟེར་བ་མེད་ན་ཟླ་བ་2རིང་ལ་འདི་ནང་ལ་ད་ལོ་20ནས་ད་35བར་ལ་དེ་འདྲའི་ང་ཚོ་ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་གཉིས་ཆ་ནས་ང་ཚོ་དེ་འདྲའི་མི་25 30 35 ཨ་ནི་དངོས་གནས་བདུན་ཕྲག་དྲུག་ཟླ་བ་2རིང་ལ་གཏིང་ཟབ་པོ་ངོས་ནས་དེ་འདྲའི་ཅིག་ང་ཚོའི་གི་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་སྤྲད་ཐུབ་ཡིན་ན་ཡང་འདིའི་མ་འོངས་པ་ང་ཚོའི་གི་ད་ཅིག་འགོ་ཁྲིད་གསོ་སྐྱོང་བྱེད་ཡ་དང་ཨ་ནི་ཡང་མ་འོངས་པ་ང་ཚོ་ད་སྤྱི་འཐུས་ཡིན་ནའི་སྲིད་སྐྱོང་ཡིན་ནའི་སྤྱི་པའི་གི་འགན་ག་རེ་ཅིག་ཡིན་པ་ཡིན་ནའི་རེད་བ། དེ་འདྲའི་ཡང་འཁྱེར་ཐུབ་མཁན་ཅིག་ང་ཚོ་འདུག་གསོ་སྐྱོང་བྱ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ལོ། ཨ་ནི་ངས་ད་གིན་གོང་དུ་ཞུས་སོང་བ། TVET course ཟེར་ཡ་དེ། TVET course དེ་དངོས་གནས་སྡིངས་ཆ་དཔེ་རྩ་ཆེན་པོ་རེད་ཤག་ད་ལྟའི་བཀའ་ཤག་གི་V-TAG ཟེར་ཞིག་འདུག་བ། དེ་ཡག་པོ་འདུག་ད་ང་རྒྱབ་སྐྱོར་ཡོད། V-TAG ལ། V-TAG བརྒྱུད་ནས་ད་ང་ཚོའི་གི་རྩ་དོན་གི་ད་ག་རེ་ཡིན་ནའི་ད་དབྱིན་སྐད་ནང་advocacy ཟེར་གི་རེད་བ། lobbying འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཁ་སང་ངས་ཞུས་ཡིན། ང་ཚོ་ད་ལྟ་རྩ་དོན་འདི་ཉམས་དགོས་ཡ་དེ་ག་རེ་བྱས་ནས་ཉམས་དགོས་རེད་ཟེར་ན། བོད་ཀྱི་དཀའ་རྙོག་འདི་ད་ད་ལྟ་ཨང་བཞི་པ་ནས་བཞི་པ་ཆགས་བསྡད་ཡོད་རེད། ད་དེང་སང་རྣམ་པ་ཚོ་གཟིགས་དང་། རྒྱ་ནག་དང་འབྲེལ་བ་ཡོད་པའི་ཐོག་ནས་དམངས་གཙོ་དང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཅིག་སྙན་ཐོ་ཡིན་ནའི་ཚོགས་འདུ་ཡིན་ནའི་རེད་བ། ཨ་ནི་ཅིག་རྩོམ་ཡིན་པ་ཡིན་ནའི་དང་ཤོས་ཐེ་ཝན་རེད། གཉིས་པ་འདི་ད་ལྟ་ཧོང་ཀོང་རེད། གསུམ་པ་འདི་ཤར་ཏུར་ཀི་སི་ཐན། གཞི་ནས་རེད་བ། ང་ཚོ་བོད་དོན་འདི་འདི་ནང་ལ་སླེབས་ཀྱི་འདུག་བ། ད་འདི་ང་ཚོ་ཞི་བ་རང་ལྷག་པ་ཡིན་ན་རེད་བ། ཨ་ནི་ང་ཚོ་རྩ་དོན་འདི་ག་ལེ་ག་ལེ་ཉམས་ཆག་རང་འགྲོ་གི་ཡོད་པ་དེ་དཔེ་རྟགས་མཚན་དཔེ་གསལ་པོ་རེད་བསམ་གྱི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། བཞི་པ་འདི་དང་པོ་མ་བྱུང་གཉིས་པ་བར་དུ་ཡར་སླེབས་ཐུབ་ཡག་གི་ང་ཚོའི་གི་ད་གནད་དོན་འདི་ཛ་དྲག་བཟོ་དགོས་རེད་བསམ་གྱི་འདུག་ད་ལྟ་མང་པོ་ཅིག་གིས་ང་ཚོ་བོད་དོན་གྱི་དཀའ་རྙོག་འདི་ཕྱི་ལོགས་ནས་ལྟ་དུས་ག་ནས་བོད་ཀྱི་དཀའ་ངལ་འདི་ཛ་དྲག་ཞེ་དྲག་མེད་པ་ཅིག་ལྟ་གི་ཡོད་ཟེར་གྱི་ཡོད་ས་རེད། ད་འདི་ང་ཚོ་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་དེ་འདྲས་བཏང་ཡག་ལ། དེ་འདྲས་བཏང་ཡག་ལ་གཞོན་སྐྱེས་ལ་ད་འགན་དཔེ་ཆེན་པོ་ཡོད་རེད་བསམ་གྱི་འདུག་ག་པར་བཞུགས་ཡོད་ན་རེད། ད་རྒྱ་གར་བལ་ཡུལ་རེད་བ། ཕྱི་རྒྱལ་ཁག་ག་པར་བཞུགས་ཡོད་ནའི། ཨ་ནི་འདི་སྡིངས་ཆ་དེ་ང་ཚོའི་གི་ད་སྒྲིག་འཛུགས་ངོས་ནས། ཨ་ནི་བཀའ་ཤག་ངོས་ནས་ག་དུས་ཡིན་ནའི་འདི་སྡིངས་ཆ་དེ་ང་ཚོའི་གི་ག་ཚད་མང་ང་ག་ཚད་ཆེ་ཡ་ཕུལ་ཐུབ་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག་དེ་ངས་ང་ཚོས་ཐབས་ཤེས་བྱེད་ཀྱི་ཡིན། དེ་ཅིག་ཞུས་ན་བསམ་སོང་ལགས། ཨ་ནི་དེ་ནས་ངས་ད་གིན་གོང་དུ་འདི་ཞུས་ཡིན་པ། ད་ལྟ་Brain Trust ད་ལྟ་འཆར་གཞི་འདི་འདིའི་ནང་ལོགས་ལ་ད་ངས་ཏན་ཏན་རེད་བ། ལོ་25 35 40་དེ་འདྲ་བྱེད་ཀྱི་ཡོད། དེང་སང་ཀམ་པ་ནི་ཆེ་ཆེ་དེ་འདྲ་ནང་ལོགས་ལ་ད་གོ་གནས་མཐོ་པོ་ཞེ་པོ་ཞིག་ཡོད་མཁན་རེད་བ། གཞུང་གི་ལས་བྱེད། ཁ་སང་ང་ཁེ་ན་ཌར་ཕྱིན་མིན་པ། ད་ལྟ་གོ་ཡ་ལ་ང་ཚོ་ཁེ་ན་ཌ་གི་ད་ཕ་གིའི་གཞུང་དང་གྲོས་ཚོགས་འདི་ཨོ་ཊ་ཝ་ལ་ཡོད་རེད་བ། རྒྱལ་ས་ཨོ་ཊ་ཝ་རེད་བ། ཨོ་ཊ་ཝ་གི་ཁེ་ན་ཌ་གི་ད་ལྟ་གྲོས་ཚོགས་ནང་ལོགས་ལ་ང་ཚོ་བོད་པའི་གཞོན་སྐྱེས་རང་རེད། ད་ལས་བྱེད་15་ཙམ་ཡོད་རེད་ས། གྲོས་ཚོགས་འཐུས་མི་ནང་ལོགས་ད་ཡོད་རེད་བ། འགན་ཆེ་ཆུང་རེད་མ་གཞི། ཁ་ཤས་འགན་ཆེན་པོ་འཁྱེར་མཁན་འདུག་ཁ་ཤས་ཡང་ད་ལྟ་ཡང་འཛུལ་ཚར་ཟིན་ས་རེད། ད་འཛུལ་དཔེ་ཡག་པོ་རེད་བ། ད་དེ་ད་ལྟ་ང་ཚོ་སྦྲ་སེལ་ནང་ག་ཚོད་ཡོད་ན་ད་ལྟ་ང་མཁྱེན་དོན་དུ་ཞེ་དྲག་གྲངས་ཀ་མཁྱེན་མེད། ཡིན་ནའི་གཞོན་སྐྱེས་ད་གཞོན་སྐྱེས་བརྩི་དགོས་རེད་བ། 35 40་མ་འདབ་གཞོན་སྐྱེས་བརྩི་དགོས་རེད་བ། འོ་འདི་ཚོ་ནང་ལ་དངོས་གནས་ད་ལྟ་ཕྱག་ལས་རྒྱ་ཆེན་པོ་གནང་གི་ཡོད་པ། ནུས་པ་ཡོད་པ་ཕྱག་ལས་གནང་གི་ཡོད། འདི་ང་ཚོ་རུག་རུག་བྱེད་དགོས་རེད་བསམ་གི་འདུག་འདི་trust ནང་ལ། Brain Trust ནང་ལ། འོ་འདི་ང་རང་གི་བྱེད་ཡག་གི་འཆར་གཞི་ཡོད་ལོ། དེ་འདྲ་ཡིན་ཙང་ད་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ད་ལྟ་འཆར་གཞི་མང་པོ་ཡོད་ལོ། ཨ་ནི་ང་ཚོ་རིམ་པས་བྱས་ནས་ལོ་ལྔ་ནང་ལོགས་ལ་ཏན་ཏན་ང་ཚོའི་གི་དེ་འདྲའི་ཁ་ཤས་ཤིག་དངོས་གནས་ང་ཚོའི་ཞུ་བ་བྱེད་ཡ་ཚང་མས་ཀྱི་མཐོང་ཡ་ཡོད་པ་དང་། འོ་དེ་ཡག་པོ་འདུག་ཟེར་ཡ་ཞིག་ངས་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ལབ་ན། སྐུ་ངོ་གལ་སྲིད་སྲིད་སྐྱོང་ལ་ཡར་ཕེབས་ཐུབ་རེད་ཐུབ་པ་ཡིན་ན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཨ་ནི་ཡར་ཅིག་ཡག་པོ་ཞིག་ལམ་ལ་ཁྲིད་ཐུབ་ག་ཐུབ་མ་རེད་ཟེར་བཤད་ཅིག་གཙོ་བོ་དེ་ཆགས་འདུག་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཨ་ནི་གཡང་ས་ལ་ཨ་ནི་དེ་ནས་འགྲོ་ཡ་ཅིག་གཟིགས་ཀྱི་ཡོད་དམ་མེད། འོ་དེ་གནད་འགག་ཅིག་རེད་འདུག་ཟེར། འོ་དེ་ཅི་བཤད་ཡིན་དྲི་བ་ཡིན། ཨ་ནི་ད་འབོད་སྐུལ་དེ་ག་རེ་ཆགས་ཡོད་འདུག་ཟེར་ན། ཨ་ནི་སྐུ་ངོ་ད་སྲིད་སྐྱོང་དམ་འབུལ་ཞུས་ཉིན་མོ་ནས་བཟུང་སྟེ། ཨ་ནི་སྲིད་སྐྱོང་གི་ཨ་ནི་ལས་ཤོག་སྒང་ལ་ད་ལྟ་པེ་སི་ཌེན་ཊི་དེ་ད་ཡོད་མ་རེད། བསྐོ་ཚར་རེད། ད་ལྟ་ཡར་ཅིག་ལམ་སང་ཉམས་གསོ་བཟོ་ཐུབ་ག་ཐུབ་མ་རེད། གལ་སྲིད་ཐུབ་པ་ཡིན་ན་ད་ཡིན་གཅིག་ཨ་ནི་ཡར་ཉམས་གསོ་ཅིག་བཟོ་རོགས་བྱེད་ཟེར་བཤད་ཡིན། དེ་འབོད་སྐུལ་ཡིན། ད་གཏམ་བཟང་རེད། ད་གཏམ་བཟང་དེ་ག་རེ་བཤད་ཡ་ཡིན་ཟེར་ན། ད་ཨ་ནི་ང་རང་ཚོ་ད་མི་མང་པོ་ཅིག་ངོ་རྒོལ་འོག་ལ་ཐེབས་ཡོད་རེད། ཨ་ནི་སྤོ་བོ་རྨོ་མོ་ཨ་ཞེ་ཨ་མྱེས་མང་པོ་ཅིག་ད་ངོ་རྒོལ་འོག་ལ་ཚུད་ཚར་རེད། དེ་ནས་ད་ལྟ་དེ་ག་རེ་ལབ་ན། ཨ་ནི་ང་ཚོ་གི་2021་གི་ནང་ལོགས་འོས་བསྡུའི་སྐབས་སུ་ལ་ད་ངོ་རྒོལ་མང་པོ་ཅིག་ཚུད་ནས། ཨ་ནི་ད་ལྟ་འོས་དེ་ད་བག་མེད་ལོངས་སྤྱོད་འདྲ་བོ་ཅིག་ཆགས་ཡོད་རེད། འོ་དེ་ཡིན་དུས་དེ་ནས་ཚང་མ་གི་ཨ་ནི་བག་མེད་ལོངས་སྤྱོད་འོག་ལ་མ་ང་ཨ་ནི་ངོ་རྒོལ་འོག་ལ་མ་ཚུད་ནས། ཨ་ནི་ཡག་པོ་ཅིག་བླུག་རྒྱུ་གལ་ཆེན་པོ་ཅིག་རེད། ད་ལྟ་ག་རེ་ལབ་པ་ཡིན་ན། ད་ང་རང་ཚོ་གི་སྐུ་ངོ་གི་རྩ་བའི་དམ་བཅའ་གཙོ་བོ་རེ་གཅིག་དེ་ག་རེ་རེད་འདུག་ལབ་ན། ཨ་ནི་ང་རང་ཚོ་གི་ཤེས་ཡོན་སྐོར་ལ་གཙོ་བོ་རེད་འདུག་ཨ་ནི་ད་ལྟ་ནས་ཆ་བཞག་པ་ཡིན་ན་2021་ནས་ད་ལྟ་བར་དུ་ཨ་ནི་སྲིད་སྐྱོང་གི་གཟེངས་རྟགས་ལ་ཡང་འགྲོ་བ་ད་ལྟ་སློབ་གྲྭ་པོ་གི་བརྒྱ་ཆ་90་ནས་ལོ་95་རེད་སོང་ཟེར་རེད་ཀྱང་ལོ་པ་ཡིན་ན་གཟེངས་རྟགས་སྤྲད་ཕལ་ཆེར་དུ་མེད་པ་ཆགས་ཡོད་ས་རེད། གཅིག་དེ་ཡིན་ན། གཉིས་ནས་ཁ་སང་བོད་ཀྱི་བང་ཆེན་གསར་འགོད་པའི་ཨ་ནི་དྲི་བ་བཏང་བའི་སྐབས་སུ་ལ་ཤེས་རིག་བཀའ་བློན་གྱི་འོག་ནས་ཨ་ནི་ཕྱག་ལས་གནང་མཁན་ཨ་ནི་ད་ཕལ་ཆེར་དྲུང་ཆེན་རང་བྲིས་ས་རེད། དེ་འདྲ་ཅིག་གིས་གསལ་པོ་གསལ་རྐྱང་གསུངས་སོང་། ཨ་ནི་ད་ལྟའི་གི་ཨ་ནི་སློབ་གྲྭ་པོ་གི་དེ་ཚོ་ལ་སློབ་ཡོན་ཆད་བསྡད་ཡོད་རེད། གསལ་པོ་གསུངས་སོང་། ད་ང་རང་ཚོ་གི་སློབ་ཡོན་ཆད་བསྡད་པ་ཡིན་ན། ད་ང་རང་ཚོ་གི་ཨ་ནི་ཤེས་ཡོན་གྱི་ཐོག་ལ་ད་ཤེས་ཡོན་སྤྲད་མེད་པ་ཡིན་ན་སློབ་གྲྭ་འགྲོ་ཡ་རག་གི་མ་རེད་བ། འོ་དེ་ཡིན་དུས་དེ་ནས་སྤོ་བོ་རྨོ་མོ་དེ་ཚོ་གི་ཨ་ནི་ངོ་རྒོལ་འོག་ལ་མ་ཚུད་ཅེས་ང་རང་ཚོ་གི་དེང་དུས་ཀྱི་གཞོན་སྐྱེས་དེ་ཚོ་ཚང་མ་ལ་སློབ་སྦྱོང་རག་ཡ་གི་ཆེད་དུ་ ཨ་ནི་ད་རེས་ཀྱི་འོས་དེ་ཡག་པོ་ཅིག་བླུག་རོགས་གྱིས་ཟེར་ཞུ་ཡ་གཅིག་དང་། གཏམ་བཟང་དེ་ག་རེ་རེད་ལབ་པ་ཡིན་ན་2026གི་དམངས་གཙོ་གི་གསོལ་རས་གནང་བཞག་པའི་འོས་གཅིག་དེ། ང་རང་གི་འོས་གཅིག་དེ་སྐུ་ངོ་ལ་ཕུལ་ཡ་ཡིན་ཟེར་ཡ་དེ་གཏམ་བཟང་ཡིན། ཐུགས་རྗེ་གནང་། ངས་ལན་མདོར་བསྡུས་མདོར་བསྡུས་རྒྱབ་ཆོག་པ་ཞིག་དང་ཤོས་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ལ་རེད། ད་ལྟ་སྲིད་འཛིན་ཟེར་ཡ་ཞིག་འདི་ག་ས་ད་ག་ལབ་དགོས་རེད། གོ་གནས་དང་ཚིག་སྦྱོར་བ་འདི་ལ་འོང་། ཕ་གིའི་དམིགས་བསལ་གྱི་ད་ལྟ་འགྱུར་བ་ཞིག་བཏང་ཡོད་རེད་བ། ཁྲིམས་ཐོག་ནས་དཀའ་ངལ་གང་མེད་པ་ཡིན་ན། ཨ་ནི་ཉི་མ་དང་པོ་རང་ནས་ཡང་བསྐྱར་མིང་ད་རང་ཕར་འདི་བྱེད་ཀྱི་ཡིན། བསྐྱར་གསོ་བྱེད་ཀྱི་ཡིན་རེད་བ། ཨ་ནི་གངས་ལྗོངས་དངུལ་ཁང་ཞབས་ཞུ་ཁང་ད་འདི་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། འདིའི་ནང་ལ་གཙོ་བོ་འདིའི་སྐབས་ཀྱི་ད་བཀའ་ཤག་གོང་མའི་སྐབས་ལ་འགན་འཁྱེར་མཁན་ཅིག་ང་དེ་ང་རང་ཆགས་བསྡད་ཀྱི་ཡོད་ལགས། ཨ་ནི་འདི་ད་ཆགས་ན་དཔེ་རྒྱ་ཆེན་པོ་རེད། ལས་གཞི་འདི་གི་དངོས་གནས་ད་ང་ཚོ་རང་ཁ་རང་གསོ་རང་ཁ་རང་གསོ་ཟེར་བསྡད་ཡ་དེ་མཚམས་མཚམས་ཁ་ཙམ་རང་རེད་འདུག་བ་ལགས། ཡིན་ནའི་འདིའི་ཐོག་ལ་ཅིག་ལག་བསྟར་བྱས་ནས་ཕེབས་མཁན་དཔེ་ཉུང་ཉུང་རེད་ཤག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་དངོས་གནས་ད། བཀའ་ཤག་གཅིག་མ་རེད། བཀའ་ཤག་གཉིས། བཀའ་ཤག་གོང་མའི་གཅིག་པོ་མ་རེད། འདི་གཉིས་གཉིས་ཀྱི་བཀའ་ཤག་ཡིན་པས་ནས་འདི་འདྲའི་ཅིག་དགོངས་པ་བཞེས་ཤག་རེད་བ། འདི་འདྲའི་ཅིག་བཙུགས་ཐུབ་ན། ཡིན་ནས་ད་ད་ལྟའི་བཀའ་ཤག་ཕེབས་ནས་ཨ་ནི་ལོ་མང་པོ་ཅིག་གི་ད་འདིའི་ཐོག་ལ་ཅིག་དཀའ་ལས་བརྒྱབ་པ་དང་ཨ་ནི་འབྲས་བུ་ཐོན་ཡོད་རེད། ད་དེ་ཚོ་ཚང་མ་ད་ད་ལྟ་བས་ག་རེ་ཆགས་བསྡད་ཡོད་ན་གསལ་པོ་མི་འདུག་ཡིན་ནས་ངས་ད་གིན་གོང་དུ་ཞུས་ཡིན་པ། དེ་འདྲའི་ཅིག་གོ་སྐབས་རག་པ་ཡིན་ན་ངས་ཀྱི་ཉི་མ་དང་པོ་རང་ལ། ཞིབ་འཇུག་ཅིག་བྱེད་ཀྱི་ཡིན། ལས་གཞི་འདི་གནས་སྟངས་ག་པར་སླེབས་བསྡད་ཤག་ཨ་ནི་བརྒྱ་ཆ་ཉུང་ཉུང་ཅིག་ཞིག་མེད་པ་ཡིན་ནའི་ཡར་ཅིག་བླང་ཡག་གི་རེ་བ་བརྒྱ་ཆ་ཉུང་ཉུང་མ་ཞིག་མེད་པ་ཡིན་ནའི་ཏན་ཏན་བླང་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ལགས། ད་ད་ལྟའི་བཀའ་ཤག་གི་རེ་བ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་ལ་ག་ཚད་ད་ཅིག་རྒྱབ་སྐྱོར་མེད་པའི་ཐོག་ནས་བཀའ་མོལ་གནང་པ་ཡིན་ནའི། ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་ཅིག་ག་རེ་རེད་ཟེར་ན། ལས་གཞི་འདིའི་བརྒྱུད་ནས་བོད་མི་སྒྲིག་འཛུགས་ལ་ཨ་སྒོར་ས་ཡ་5དང་ཕྱེད་ཀ་བབས་རེད་ད། རྡོག་རྡོག་བབས་རེད་ད། འདི་བབས་པའི་རྐྱེན་གྱིས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གོང་མ་ནས་འགོ་བཙུགས་པར་ད་ལྟ་བཀའ་ཤག་གིས་མུ་མཐུད་གནང་གི་འདུག་བ། ད་ལྟ་སྐྱེད་ཆུང་གི་བུ་གཡར་གྱི་ལས་གཞི་ཞིག་འདུག་བ། དགུན་ཚོང་སྐྱོན་མཁན་སོས་ཚོང་སྐྱོན་མཁན་འདུག་བ། ས་བསྒྲགས་ཀྱི་ཟུར་ལ་འདུག་བ། ཚོང་ཙག་གི་ཙིག་སྐྱོན་མཁན་རེད་བ། དེ་ཚོ་ཚང་མ་ལ་འབུམ་གཅིག་འབུམ་གཉིས་འབུམ་གསུམ། དེ་ཚོ་ད་ལྟ་བས་སྐྱེད་ཆུང་ཐོག་ནས་ད་ལྟ་དངུལ་ཅིག་གཡར་བསྡད་ཡོད་རེད་པ། འདི་མ་རྩ་འདི་ག་ནས་རག་རེད་ཟེར་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་འདི་གི་བཀའ་དྲིན་གྱིས་ཨ་རིའི་གཞུང་ནས་ས་ཡ་5དང་ཕྱེད་ཀ་རག་པ་རེད། དངོས་གནས་བྱས་ན་དམིགས་ཡུལ་འདི་ས་ཡ་5དང་ཕྱེད་ཀ་འདི་དངུལ་ཁང་གི་མ་རྩ་ཆེད་དུ་གནང་བ་རེད། ཡིན་ནའི་ད་དངུལ་ཁང་འདི་བཙུགས་ཐུབ་ཡོད་མ་རེད་པ། ཡིན་ནའི་དངུལ་འདི་ད་ལྟ་སྒྲིག་འཛུགས་རག་ཡོད་རེད་ད། ས་ཡ་5དང་ཕྱེད་ཀ་ཟེར་ན་དངུལ་མང་པོ་རེད་བ། རྒྱ་སྒོར་མོ་བསྒྱུར་ན་ད་ཀྲོར་མང་པོ་རེད་བ། འོ་འདི་ཚོ་ཚང་མ་ད་ལྟ་རྡོག་རྡོག་དངོས་གནས་ད་ཅིག་གྲུབ་འབྲས་ཀྱི་འདི་ནང་ལ་ད་བརྩི་དགོས་རེད་བསམ་གྱི་འདུག་ཡིན་ནའི་དངུལ་ཁང་འདི་ང་རང་གལ་ཆེན་པོ་མཐོང་གི་ཡོད། བརྩི་གི་ཡོད། ཨ་ནི་གང་ཐུབ་ཐུབ་ཅིག་ད་ལྟའི་འདི་ཡ་ཅིག་བརླག་ཐུབ་ཡ་གི་ཐབས་ཤེས་དང་འབད་བརྩོན་གང་ཐུབ་ཐུབ་བྱེད་ཀྱི་ཡིན་ལགས། ཐུགས་རྗེ་གནང་། My initial question was actually, do you support BTEC and what's your view on us? But since you answered that already, I wanted to ask, how do you plan on supporting us, and what are your future plans to include the youth in your campaign? Thank you. ཨ་ནི་སྐུ་ངོ་སྐལ་བཟང་རྡོ་རྗེ་ལགས། ཨ་ནི་ང་ཚོ་ད་སྲིད་སྐྱོང་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་དམིགས་བསལ་གྱི་དེ་ས་གནས་ལ་ཕེབས་པ་ལ་ཨ་ནི་དེ་དགའ་བོ་བྱུང་། དེ་ནས་ངའི་གི་དྲི་བ་དེ་ག་རེ་ཟེར་ན། ད་ད་ལྟ་སྐུ་ངོ་གི་ད་མ་འོངས་པ་གི་ལས་འཆར་ནང་གལ་ཆེ་ཤོས་དེ་ཤེས་ཡོན་བརྩི་གི་འདུག་ཨ་ནི་དེའི་གི་ཤེས་ཡོན་དང་འབྲེལ་བའི་གི་ཨ་ནི་དྲི་བ་ཞིག་ཡ་ཡ། ཨ་ནི་དེའི་གི་དྲི་བ་ག་རེ་ཟེར་ན། ད་ང་ཚོ་རྒྱ་གར་ནང་ལོགས་བཞུགས་མཁན་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་མཁན་བོད་པ་ཚང་མ་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་འགྲོ་གི་ཡོད་རེད་ཟེར་གསུངས་ཡོད་ར། དེ་འདྲ་ཆགས་ཡོད་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་ཅིག་དེ་སྔ་དབུ་ཁྲིད་རྣམ་པ་གིས་ཅིག་གནང་མ་ཐུབ་མཁན་གྱི་ཨ་ནི་ད་སྐུ་ངོ་གི་མ་འོངས་པ་ཨ་ནི་ང་ཚོ་ད་ཕྱི་རྒྱལ་ཡུལ་ཁག་བསྡད་མཁན་གྱི་ཨ་ནི་གཞོན་སྐྱེས་ཚོ་ཆེད་དུ་ལ་ཅིག་ཤེས་ཡོན་ལ་དམིགས་བསལ་གྱི་ཨ་ནི་ཕྱག་ལས་ག་རེ་ཅིག་གནང་རྩིས་ཡོད་ན་ཟེར་ན། ཨ་ནི་ད་ཅིག་འདི་རིགས་ཀྱི་དཔེ་ཆ་བཞག་ད་གཟའ་མཇུག་སློབ་གྲྭ་ཁག་འགྲོ་ཡིན་ན་དངོས་གནས་དཔེ་མི་སྲིད་དཀའ་ངལ་ཆེན་པོ་རེད། ཨ་ནི་ད་ཅིག་སློབ་གྲྭ་བཙུགས་ཡོད་པ་ཡིན་ན་ཡང་ཨ་ནི་ཅིག་དགེ་རྒན་གྱི་དཀའ་ངལ་ལ་སོགས་པ། སློབ་གྲྭ་ཚུགས་ས་གི་ད་འཛིན་ཁང་གི་དཀའ་ངལ་ལ་སོགས་པ་དེ་འདྲ་མང་པོ་དེ་ཡོད་རེད། ཨ་ནི་དེ་ཚོ་ལ་ཡིན་ན་ དོལ་འཇོག་འདྲ་བོ་དང་ད་བོད་རིགས་ཚོགས་པ་འདྲ་བོ་དེར་ལུང་པ་མང་པོ་ལ་འདུག་བ། ཡིན་པ་ཡིན་ན་འདི་ཚོ་ཅིག་ད་ད་ལྟ་བར་དུ་ཅིག་ཞུ་ཞུ་དུ་ནུས་པ་ཐུབ་པ་འདྲ་བོ་དེར་ཅིག་ནས་གནང་ཐུབ་ཀྱི་མི་འདུག་ཨ་ནི་ད་སློབ་གྲྭ་ཁ་ཤས་ལོ་10་ཙམ་གྱི་རིང་འགྲོ་ཡིན་ན་ཡང་ད་ལྟ་བར་དུ་ཅིག་དེ་རིང་གི་ད་ཅིག་ཨི་སི་སི་ད་ཕྱག་རོགས་གནང་གི་ཡོད་ཀྱི་རེད། ཡིན་ན་ཡང་ཨ་ནི་ཅིག་དངོས་གནས་ཀྱི་སློབ་གྲྭ་གཅིག་ལ་ཅིག་དཀའ་ངལ་སེལ་བ་འདྲ་བོ་ད་དེར་ཅིག་ཨ་ནི་བྱུང་མི་འདུག་ག་དེ་ཅིག་རེད། ཨ་ནི་སྐུ་ངོ་ད་མ་འོངས་པ་དེ་ཚོ་ཐོག་ནས་འོང་གི་དམིགས་བསལ་གྱི་ཅིག་ད་ག་རེ་ཟེར་དགོས་རེད། འདི་སྐད་ཡིག་འདི་ད་ང་ཚོ་དངོས་གནས་ད་རྒྱལ་ཁབ་ཀྱི་མི་རིགས་ག་རེ་ཡིན་པ་ཡིན་ད་སྐད་ཡིག་མེད་ན་ད་ཚང་མ་མེད་འགྲོ་གི་ར། དེ་བྱེད་དུས་ད་སྐད་ཡིག་གི་ཆེད་དུ་ལ་ད་དམིགས་བསལ་གྱི་ཅིག་ག་རེ་བྱེད་ཀྱི་ཡིན་ན་དེ་ནང་ཛ་དྲག་ཆེ་ཤོས་དེ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་མཐོང་གི་འདུག་ང་རེད་ན། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་ཕ་ཚོ་འདི་ལ་སྐྱེ་གི་ཡོད་རེད། མིའི་མགོ་སེར་ནང་སྐྱེ་དགོས་དུས་ཨ་ཁོ་རང་ཚོ་འདིའི་ནང་ལོགས་ལ་ཁོར་ཡུག་བོད་པ་གི་ཁོར་ཡུག་དེ་ཆུང་ཆུང་ཡིན། དེ་བྱེད་དུས་ཙམ་པ་ལ་ཨ་ནི་ཛ་དྲག་འདྲ་ཆེ་ཤོས་དེ། ང་ཚོ་རྒྱ་གར་རྒྱ་བལ་འབྲུག་གསུམ་ཡུལ་གྲུ་གི་གཞོན་སྐྱེས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཞོན་སྐྱེས་ཡོད་ཚུལ་བྱས་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་ཛ་དྲག་ཆེ་བ་མཐོང་འདུག་ལ། དེ་བྱེད་དུས་ཙམ་པ་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཅིག་སྐུ་ངོ་མ་འོངས་པ་དཔེ་ཆ་བཞག་ད་ཅིག་ཤེས་རིག་གི་བརྒྱུད་ནས་འདྲ་བོ་ཤེས་རིག་གི་ད་ཡན་ལག་ཏུ་གསུང་ཡ་འདྲ་བོ་ཡང་ན་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་ཚུལ་སློབ་གྲྭ་འདི་ཚོ་ཁོ་ཚགས་ཚུད་དུ་བཏང་ཡག་ཆེད་དུ་ལ་ཨ་ནི་ག་རེ་ག་རེ་འདྲ་བོ་ཅིག་གནང་གི་ཡོད་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ང་ཚོ་ད་ལྟ་ཡུ་རོབ་སྤྱི་འཐུས་ལ་ཡང་ཨ་ནི་དེ་དྲི་བ་བཏང་ཡ་ཡོད་ལགས་སོ། ཨ་ནི་དེ་ན་ཅིག་ཨ་ནི་རྒན་ཐར་བདེ་ལེགས་ལགས་ཡིན་ན་ད་ལྟ་ཅིག་ག་རེ་ཟེར་དགོས་ད་སློབ་གྲྭ་ལ་ཕྱག་ལས་གནང་ནས་ཡུན་རིང་པོ་འགྲོ་ཚར་རེད། ཨ་ནི་ད་ལྟ་དེ་ཡང་ཁོ་རང་གནང་བསྡད་ཡོད་རེད། ལྟ་འགྲོ་ལྟ་མ་སོང་ཁོ་ལྟ་ལྟ་འགྲོ་རྒྱབ་ཅིག་གཞུང་ཞིག་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ལ་ཨ་ནི་དམིགས་བསལ་ཡང་རྒན་ཐར་བདེ་ལེགས་ལགས་ཡིན་ན་ཨ་ནི་ད་ལྟ་ད་ཡུ་རོབ་སྤྱི་འཐུས་ལངས་བྱས་ཡང་མ་འོངས་པ་གི་ཅིག་ལས་འཆར་དམིགས་བསལ་གྱི་ལས་འཆར་དུ་ག་རེ་ག་རེ་དུ་བྱེད་ཡ་ཡོད་པ་རེད་མཐོང་བ་ཅིག་གསུང་རོགས་གྱིས་ཟེར་ཞུ་ཡ་ཡིན། Thank you for the question earlier. So, I believe that there are some initiatives which should really be free from politics. I think it's very important, no matter who the Sikyong is and which Kashag it is, that some projects, some initiatives should continue and it should not be politicized. So earlier we talked about the whole Gangjong Bank project, right? It's a massive project, it's a long-term project, it's a project that wasn't, you know, conceived by one Kashag. Several Kashags contributed to the establishment of that project. But unfortunately, the current situation is that the current Kashag and current Sikyong decided not to support it. But that's not how I look at things. So the V-TAG initiative, for example, I see it as a really meaningful and important platform to engage young Tibetans and encourage them into advocacy and lobbying for Tibet, right? So I, if elected, I will continue to invest and continue to support that program. And yeah, as far as getting the youth involved, earlier in my response in Tibetan, you know, I laid out a number of things I plan to do with regards to youth. So I don't want to repeat that, but just one or two things. I want to see a youth representative in the Kashag. So unfortunately, the age is still, I think, a little high, because I think I see some wonderful young Tibetan leaders who are below 35, but unfortunately, I can't really kind of reach out to them because they don't qualify. But I still am hopeful that there are some really wonderful leaders out there between the ages of 35 to 40 who would, you know, who would be a wonderful addition, you know, to the Kashag. So I think it's very important to start from the top. And then, yeah, I just hope my whole candidacy will serve as an inspiration for the young, because what I want to do is create that environment and remove some of the, I guess, the misperception or the negative perception around running and serving for high, you know, Tibetan elected positions. So I think the more we can run a positive campaign, the more we can run a campaign on ideas and projects and, you know, on initiatives, I think it'll serve, I think, a better purpose and hopefully will be more appealing, you know, to the younger members of the community. So yeah, I have a lot of ideas and things that I want to do with the youth, but I'm not going to take too much time, you know, in terms of going into detail. ཨ་ནི་ལགས་རེད། ད་ལྟ་ང་ཚོའི་གི་ཤེས་ཡོན་དེ་གལ་ཆེན་པོ་རེད་ཟེར་ངས་ཞུས་པ་ཡིན། ཨ་ནི་ད་ལྟ་ང་རང་ཕྱོགས་ནས་བོད་མི་སྒྲིག་འཛུགས་ཀྱི་གནང་ཐུབ་ཡ་གནང་དགོས་ཡ་དེ་སྤྱིའི་གཟའ་མཇུག་སློབ་གྲྭ་རེད་ཤག་རེད་བ། སོ་གཟའ་མཇུག་སློབ་གྲྭ་ལ་ང་ཚོ་ག་རེ་ཡིན་ནའི་ད་ཏིས་རྒྱབ་སྐྱོར་དང་ཨ་ནི་ཅི་རོགས་རམ་འདི་ད་ཏིས་གང་ཅིའི་ཐོག་ནས་མང་ཞུ་ཐུབ་ཡ་བྱས། ཨ་ནི་ངས་ཀྱི་ཅི་འདི་བྱེད་ཡ་མེད་འགྲོ་བསམ་གི་འདུག་ད་ལྟ་འདི་དུ་བ་ལ་ག་ཚོད་ཀྱི་དར་སྲོལ་ཡོད་ན། ད་ཨ་རི་དུ་བ་ལ་after school program ཟེར་གི་འདུག་བ། ད་དུ་བ་ལ་མང་པོ་ཅིག་ལ་ཚོགས་ཁང་མེད་ཙང་ཡང་འདི་གང་འདྲ་ཟེར་ཞིག་ཡོང་གི་ཡོད་ན། ཡིན་ནའི་དམིགས་བསལ་ཚོགས་ཁང་ཡོད་ས་ས་ཆ་དུ་བ་ལ་རེད་བ། ངས་བསམ་ད་གིན་ངས་ཞུས་པ་ཡིན། གཟའ་མཇུག་སློབ་གྲྭ་དེ་ཆུ་ཚོད་ཁ་ཤས་ཅིག་བྱས་ནས་སྤུ་གུ་ལ་ཞུ་ཞུ་ངས་ཀྱི་འདིའི་ཐོག་ལ་ག་ཚོད་སེམས་དང་ཡོད་རེད་བ། ཨ་ནི་ཅིག་ག་ཚོད་ཀྱི་བཟོ་གི་ཡོད་ན་བསམ་གི་འདུག་གལ་ཆེན་པོ་ཡིན་པ་བྱས་ད་ང་ཚོས་མུ་མཐུད་ནས་གནང་དགོས་རེད་བ། ཡིན་ནའི་ད་after school program ཟེར་བ་ཅིག་ང་ཚོས་ཀྱི་ད་ཚོགས་ཁང་ཡོད་ནའི་འདྲ་ཚོགས་ཁང་མེད་ནའི་དེ་འདྲ་ཡང་འཛིན་ཁང་དེ་འདྲ་གཡར་ནས་སྤུ་གུ་ཚོ་སོ་སོའི་སློབ་གྲྭ་འཛིན་གྲྭ་གྲོལ་ནས་རེད་བ། ཆུ་ཚོད་ཁ་ཤས་ཤིག་ནང་ལ་ཉིན་ལྟར་རེ་བཞིན་དེ་ཡོང་སོ་སོའི་སློབ་གྲྭའི་གི་ལས་ཀ་ཚང་མ་ཆུ་ཚོད་ཁ་ཤས་རིང་ལ་བྱེད། ཨ་ནི་དེའི་དུ་བ་ལ་ཡང་འཛིན་སྐྱོང་གནང་ཡིན་ཡང་རྒན་པ་ཡིན་ནའི་ག་རེ་ཡིན་ནའི་ཚོགས་པའི་ཡང་དུ་བ་ཕ་མ་ཡིན་ནའི་རེད་བ་ལོ། དེ་འདྲའི་ཅིག་ང་ཚོས་ཁོར་ཡུག་བཟོས་ཐུབ་པ་ཡིན་ན། ཨ་ནི་དེ་ཆུ་ཚོད་2-3་ག་ཚོད་བཞུགས་ཀྱི་ཡོད་ནའི་རེད་བ། བདུན་ཕྲག་བར་དུ་ལ་ཅིག་བོད་སྐད་རྒྱག་ཡ་དང་ག་རེ་ཡིན་ནའི་དེ་འདྲའི་ཁོར་ཡུག་ཅིག་བཟོས་ཐུབ་པ་ཡིན་ན་ཡང་ག་རེ་ཡིན་ནའི་ངས་ཀྱི་ད་ལྟ་གཟའ་མཇུག་སློབ་གྲྭ་གི་དམིགས་ཡུལ་ལས་སྒྲུབ་ཡ་ལས་ཕན་གི་རེད་བསམ་གི་འདུག་ལགས། འདི་ཅིག་ཞུ་ན་བསམ་སོང་། ཨ་ནི་ད་གིན་ངས་ཀྱི་འདི་ཞུས་ཡིན་པ་ལགས། ད་ང་ཚོ་ཤེས་ཡོན་ཐོག་ནས་རྒྱ་གར་ལ་ད་ཕ་མ་ཚོ་འདུག་བ། གལ་སྲིད་ང་ཚོ་གི་ཤེས་ཡོན་གྱི་ད་ཡར་རྒྱས་ཆེན་པོ་ཞིག་བཏང་ཐུབ་ཡིན་ན་རྒྱ་གར་ནང་ཡོད་པའི་སློབ་གྲྭ་དེ་ཚོ་ཨ་ནི་རྣམ་པ་ཚོ་ཡིན་མིན་ནས་སྤུ་གུ་ཚོ་ཕ་གིར་ཟླ་བ་6་ལོ་གཅིག་ལོ་2་དེ་འདྲ་བཏང་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད་ལགས། ལགས་རེད་ལགས། ད་ང་ཚོ་ཤེས་ཡོན་འདི་ག་ས་ཤེས་རིག་ལས་ཁུངས་ཀྱི་ད་དམིགས་བསལ་རྣམ་པ་ཚོ་དེ་མཉམ་དུ་འབྲེལ་བ་བྱས་ནས་བོད་རིགས་ཚོགས་པ་མཉམ་དུ་འབྲེལ་བ་བྱས་ནས་གནང་དགོས་ཡས་དེ་མང་པོ་འདུག་ལགས། ཨ་ནི་ང་རང་ཕྱོགས་ནས་རིམ་པས་བྱས་ནས་མ་ག་རེ་བྱེད་ཐུབ་ས་རེད། ག་རེ་བྱེད་དགོས་ཡས་འདུག་ཨ་ནི་ད་དབྱིན་ཇི་ནང་འདི་ཟེར་གི་རེད་བ། པའི་ལོཊ་དེ་འདྲའི་དཔེ་མཛོད་དེ་འདྲ་ཁ་ཤས་ཅིག་ཡོ་རོབ་ལ་ཅིག་ཨ་རི་ལ་ཅིག་དེ་འདྲ་བྱེད་ཡས་ཀྱི་འདོད་པ་ཡོད་ལགས། ཨ་ནི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ཨ་ནི་ལགས་དེ། དྲི་བ་གནང་བ་ཐུགས་རྗེ་ཆེ་ཞུ། ད་ལྟ་དུས་ཚོད་མང་པོ་མེད་ཙང་ངས་ལན་ཉུང་ཉུང་ཞིག་ཞུ་ཡ་ཡིན་ར། ད་ལྟ་ངས་ཆོས་རིག་འཛིན་སྐྱོང་ཁང་སྦེལ་ཇམ་ལ་སློབ་གྲྭ་ཁག་དྲུག་ཡོད་རེད། དེ་གི་ད་གཟའ་འཁོར་གཟའ་འཁོར་འབྲེལ་བ་དེ་གཅིག་པུ་མ་རེད། ད་ལྟ་ང་ཧྥ་རན་སི་སློབ་གྲྭ་ལ་འབྲེལ་བ་ཡོད་ར། དེ་རིང་ཙམ་པ་ལ་ང་སྤྱི་འཐུས་ལ་ཐོབ་པ་ཡིན་ན་ར། ཐོབ་པའི་ཉིན་མོ་ད་ག་རང་གྲོས་ཚོགས་ལ་ཕར་མ་བཅར་སྔོན་ནས་ངས་ཀྱི་ཡོ་རོབ་ཁུལ་ལ་ཡང་ད་སུད་སི་དང་ཧྥ་རན་སི་དང་ད་སྦེལ་ཇམ་ད་ལྟ་བོད་རིགས་ཚོགས་པ་དང་ད་སློབ་གྲྭ་ཁག་འགན་འཛིན་ཚང་མ་ལ་འབྲེལ་བ་བྱས་ནས་ར། ང་ཚོ་ཚང་མ་གི་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། སློབ་དེབ་གཅིག་རེད། གཉིས་པ་དེ་དཀའ་ངལ་ཆེ་ཤོས་ནས་ཆེ་ཤོས་དེ་དགེ་ལགས་རེད། ང་ཚོ་ཚང་མ་ལ་སོ་སོའི་ཉམས་མྱོང་མ་འདྲ་བ་ཡོད་རེད་བ། ཚང་མ་མཉམ་རུབ་ཀྱི་ཐོག་ནས་སྔོན་མ་ཡིན་ན་ང་ཚོ་དེ་ལ་ཡོ་རོབ་ཀྱི་དགེ་རྒན་ལྷན་ཚོགས་ཚོགས་ཀྱི་ཡོད། དེ་ནང་བཞིན་བྱས་ནས་གཅིག་གིས་གཅིག་ནང་ལོགས་ལ་ཕར་ཚུར་རོགས་པ་ག་རེ་བྱེད་ཐུབ་ཀྱི་འདུག་དང་པོ་ང་རང་ཚོ་སློབ་གྲྭ་ཁག་ཚང་མ་མཉམ་འབྲེལ་གྱི་ཐོག་ནས་འོ་དེ་གཅིག་ལྟ་ཡ་ཡིན། གཉིས་པ་དེ། སློབ་གྲྭ་ཁག་བརྒྱུད་ནས་ཀྱི་འབྲེལ་ཡོད་ཀྱི་ཕ་མ་ལ་ང་རང་དངོས་སུ་ཟབ་སྦྱོང་བྱེད་ག་འགྲོ་ཡ་གི་དེ་བྱེད་ཀྱི་ཡིན། གསུམ་པ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་རྒྱ་གར་ནང་ལ་ཤེས་ཡོན་སྲིད་བྱུས་ཅིག་ཡོད་རེད་བ། བོད་པ་གི་དེ་ནང་བཞིན་ཡོ་རོབ་ཁག་ནང་ལོགས་ལ་བོད་པ་ལ་ཤེས་ཡོན་སྲིད་བྱུས་ཅིག་ད་དཔེར་ན་སྐུ་ངོ་རེ་ཅིག་བཀའ་ཤག་སླེབས་པ་ཡིན་ན་ཨ་ནི་ཤེས་ཡོན་སྲིད་བྱུས་ཅིག་གཏན་འབེབས་བྱེད་ཡ་ལ་ག་འདྲ་བྱེད་དགོས་ཀྱི་འདུག་དང་པོ་ང་ཚོ་སློབ་གྲྭ་ཁག་དེ་ལ་ལྟ་ནས་ཞིབ་འཇུག་བྱས་ནས་ཨ་ནི་ཕར་སྙན་ཞུ་རྒྱག་དགོས་ཀྱི་འདུག་གྲོས་ཚོགས་གནང་དགོས་ཀྱི་འདུག་ག་རེ་བྱེད་དགོས་འདུག་དངོས་སུ་དེ་ལག་ལེན་བསྟར་མཁན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལན་མདོར་བསྡུས་ཤིག། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས། དེ་རིང་འདིར་ཐོག་མར་འཇིག་རྟེན་ཞི་བདེའི་དེད་དཔོན་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། ཨ་ནི་དེ་རིང་དེ་ལ་ཕེབས་པའི་ཨ་ནི་གུས་པར་འོས་པའི་བྱང་ཨ་རིའི་གི་དོན་གཅོད་ཟུར་པ་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་དང་། ཨ་ནི་དེ་བཞིན་དུ་སུད་སི་དོན་གཅོད་ཟུར་པ་སྤྱི་འཐུས་འོས་མི་འཆི་མེད་རིག་འཛིན་མཆོག་དང་། ཨ་ནི་ཆོས་རིག་འཛིན་སྐྱོང་ཁང་གི་ཤེས་ཡོན་འགན་འཛིན་རྒན་བཀྲ་ཤིས་བདེ་ལེགས། ལྷག་པར་དུ་འདིར་འདུ་འཛོམས་གནང་བའི་མི་མང་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངས་སྐར་མ་ཁ་ཤས་ཀྱི་ང་རང་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་བ། ད་དེ་ངས་ཚིག་ཁ་ཤས་ཀྱི་ནང་ལ་ཞུ་ཡ་ཡིན། དུས་ཚོད་ཞེ་པོ་བཀག་ཡ་མེད། ཨ་ནི་ཚིག་ད་དོན་ཚན་གསུམ་འདྲ་ཅིག་ཡོད། ནས་སྐུ་ངོ་གི་བརྒྱུད་པ་དང་གཅིག་སྐུ་ངོ་གི་བཟང་སྤྱོད་ཀྱི་ཨ་ནི་སྐུ་ངོ་གི་ཤེས་ཡོན། དེ་ནས་སྐུ་ངོ་སྐལ་བཟང་རྡོ་རྗེ་མཆོག་གི་ཕྱོགས་ནས་ཨ་ནི་ཕ་དམ་པ་ བདེ་སྲུང་དྲུང་ཟུར་སྐུ་གཤེགས་སྐུ་ངོ་དབུ་དཀར་ཚང་བྱམས་པ་སྐལ་ལྡན་ལགས་ཀྱི་སྲས་ཡིན་པ་དང་། ཁོང་གི་ཡབ་དམ་པ་ནས་མི་ཚེ་གང་པོར་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུ་མཁན་ཞིག་ཡིན་པ་དང་། ཁོང་ནས་མ་འོངས་པའི་མདུན་ལམ་གསར་བ་དེ་སུ་ཡིན་དང་འཁྲུག་ཚེ་འདི་རེད། དགོངས་དག་ཞབས་ཏོག་ཞུ་མཁན་ཞིག་ཡིན་པ་དང་། ཁོང་ནས་ནི་ཕ་མེས་ལྷག་བསམ་སྙིང་སྟོབས་ཀྱི་ཤུལ་འཛིན་པ་ངོ་མ་ཞིག་ཡིན་པས། ཁོང་གིས་ནམ་ཡང་རང་ཉིད་ཀྱི་བྱེད་སྒོ་ཡོད་ཚད་ཡ་རབས་དང་དྲང་བདེན་གྱི་ལམ་ནས་ནི་སྐྱོང་བཞིན་ཡོད་པ་ཀུན་གྱིས་མཐོང་གསལ་ལྟར་རེད། དེ་ཡིན་པ་ཙང་རྒྱུ་མཚན་དང་པོ་དེ་ཁོ་རང་གི་རིགས་རྒྱུད་ཆ་ནས་བཤད་པ་ཡིན་ན། གཉིས་པ་ཤེས་འཇོན་ཤེས་ཡོན་དང་དེང་དུས་ད་ང་ཚོ་སྲིད་སྐྱོང་འོས་མི་གཅིག་ལ་ཆ་མཚོན་དགོས་ཡོད་ན། ཨ་ནི་ཤེས་ཡོན་དང་འཇོན་ཐང་ཡོད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ཨ་ནི་དངོས་ཡོད་ལས་ཀའི་གི་འཇོན་ཐང་ཡོད་པའི་གི་དབུ་ཁྲིད་ཅིག་ཡིན་པ། ཨ་ནི་དེང་རབས་ཀྱི་ཤེས་བྱ་ལ་ཆ་ཚང་གི་བྱང་ཆ་ཡོད་པ་ཙམ་མ་ཟད། བོད་མིའི་སྤྱི་ཚོགས་ཀྱི་དཀའ་ངལ་དང་དགོས་མཁོ་མཁྱེན་མཁན་ཞིག་ཡིན་པ། ཨ་ནི་ཁོང་ལ་ཁོང་གི་ལས་དོན་གནང་སྟངས་དང་གནད་དོན་ལ་དཔྱད་ཞིབ་གནང་སྟངས་འདི་ནི་ཁོང་གི་ཐབས་ཇུས་ལྡན་པའི་འགོ་ཁྲིད་ཅིག་ཡིན་པ་མཚོན་གྱི་ཡོད། ཨ་ནི་ད་ཁོང་ལ་སྤྱི་སེམས་དང་ལྷག་བསམ་ག་འདྲ་ཅིག་ཡོད་ཟེར་ན། ང་རང་གིས་ལྟ་བ་སུ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ལ་བལྟས་ན། དེར་བརྟེན་ང་རང་སྒེར་གྱི་ངོས་ནས་ཁོང་ལྟ་བུ་སྤྱི་སེམས་དང་། མཁྱེན་རྒྱ་ཅན་ལྷག་བསམ་གྱི་དབུ་ཁྲིད་ཅིག་ལ་གདེང་ཚོད་ཡོད་པའི་སྒོ་ནས་ཁོང་ལ་རྒྱབ་སྐྱོར་ཞུ་གི་ཡོད། ལྷག་པར་དུ་ཁོང་ནི་ནམ་ཡང་སྒེར་དོན་ལས་སྤྱི་དོན་གཙོ་བོ་འཛིན་མཁན་ཞིག་དང་། སྤྱི་པའི་དོན་དུ་སྒེར་གྱི་ཁེ་ཕན་དང་དུས་ཚོད་བློས་གཏོང་ཐུབ་མཁན་ཞིག་གི་ལྷག་བསམ་ཅན་ཅིག་ཡིན་པ་ང་ཚོ་ལོ་རྒྱུས་དང་ལས་དོན་གྱི་ཐོག་ནས་གསལ་པོ་མཐོང་ཐུབ་པ་འདིར། དེར་བརྟེན་ང་རང་སྒེར་གྱི་ངོས་ནས་ཁོང་ལྟ་བུ་ལ་སྤྱི་སེམས་ཀྱི་དབུ་ཁྲིད་ཅིག་ལ་གདེང་ཚོད་ཡོད་པའི་སྒོ་ནས་རྒྱབ་སྐྱོར་ཞུ་བཞིན་ཡོད། དེ་ནས་རེ་སྐུལ་ཞུ་ཡ་ཞིག་ལ། ད་ཁོང་ནི་ང་ཚོ་མ་འོངས་པའི་མདུན་ལམ་གསར་པར་ཞེན་པའི་སྒྲོན་མེ་ལྟ་བུ་ཞིག་ཡིན་པས། ལྷན་རྒྱས་ཀྱིས་ཀྱང་ཁོང་ལ་རྒྱབ་སྐྱོར་གནང་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། མཚམས་འདི་ནས་ད་དེ་རིང་གི་ང་ཚོ་འདི་སྐུ་ངོ་གི་གཏམ་བཤད་དང་དྲི་བ་དྲིས་ལན་ཁག་སྐབས་སུ་འགྲོ་སོང་དང་རྩིས་ཁྲ་ཅིག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཞལ་འདེབས་གནང་མཁན་དཔེ་མི་སྲིད་པའི་མང་པོ་བྱུང་བཞག་ཨ་ནི་ཚང་མ་མིང་ཐོ་ཀློག་དགོས་ན་དཔེ་དུས་ཚོད་མང་པོ་འགོར་ཡ་རེད་བཞག་ཨ་ནི་དེ་མ་ཚད་དུས་མིང་ཐོ་བཀོད་པ་དེ་སྐུ་ངོ་གི་ཕྱག་ཏུ་ཡར་ཕུལ་ཡ་རང་ཡིན། ཨ་ནི་ད་ལྟ་འདི་ལ་འགྲོ་སོང་དེ་ག་རང་མར་སྒྲོག་སྦྱང་ཞུ་ཡ་ཡིན། ཨ་ནི་དང་པོ་ང་ཚོ་ཚུར་བྱུང་བ་ཞལ་འདེབས་ནས་བྱུང་བ་ལ་ག་ཚོད་བྱུང་འདུག་ཟེར་ན། བསྡོམས་ལ་1745བྱུང་འདུག་ཚང་མས་ཕྱག་འཚལ་བ་ཡིན། ཨ་ནི་ང་ཚོ་ཕར་འགྲོ་བ་ལ་ག་རེ་འགྲོ་འདུག་ཟེར་བ་ཡིན་ན། ད་ཇ་དང་ཆུ། ཨ་ནི་ང་ཚོ་དེ་ཁང་པ་ཚང་མ་བསྡོམས་ལ། 1126དང་སེ་འབྲུ་76འགྲོ་བཞག་གཞུང་སྲུང་ལྷག་ཐབས་ད་ལྟ་ལྷག་བསྡད་ཆོག་དེ་ག་ཚོད་ལྷག་འདུག་ཟེར་ན། 611དང་སེ་འབྲུ་24དེ་འདྲ་བྱུང་བཞག་ལྷག་འདུག་ཟེར། ཨོ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་ང་ད་ལྟ་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དགོས་ཡ་ཁ་ཤས་ཅིག་ཡོད། ཨ་ནི། དེ་རིང་འདི་གར་བགྲོ་གླེང་འདིའི་ནང་དོ་སྣང་ཆེན་པོས་ཆ་ཤས་བཞེས་མཁན་མི་མང་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་པར་དུ་སྐུ་ལས་ལ་མ་འཛེམས་པར་ས་གནས་འདི་ལ་ཕེབས་པའི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་མི་མང་གི་དྲི་བ་ཁག་ལ་ལན་འདེབས་གསལ་པོ་དང་། མ་འོངས་པའི་ལས་འཆར་ཁག་གསལ་པོ་གསུངས་གནང་བ་དེ་ང་ཚོའི་རེ་བ་དང་སྤོབས་པ་གསར་བ་ཞིག་སྐྱེས་སོང་བས་ཁོང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཁོང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་ནང་ད་ལྟ་སྒྲ་སྒམ་རྒན་བློ་བཟང་མཁས་གྲུབ་དང་བསྟན་པ་ལགས་རྣམ་པ་གཉིས་ལ་ཨ་ནི་སྒྲ་སྒམ་སྒྲིག་གནང་བ་དང་། ཨ་ནི་འགྲོ་སོང་ཚང་མ་ཁོ་རང་གཉིས་གཏོང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། ཨ་ནི་ཚང་མས་ཕྱག་རྒྱག་རོགས་གནང་། དེ་ནས་ད་ལྟ་དེ་ཞལ་འདེབས་བླང་མཁན་གྱི་རྒན་སྒྲོལ་མ་ལགས་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ། ཞལ་འདེབས་ཚང་མ་ཕ་གི་ཞལ་འདེབས་ཚང་མ་དེ་ཐོ་རྒྱག་ཡ་དང་ཚང་མ་དེ་རྒན་སྒྲོལ་མ་ལགས་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ཐབ་ཚང་ནང་ལ་ད་མི་མང་པོ་ཞིག་འདུག་ཚང་མ་མིང་འབོད་དགོས་ན་ཧ་གོ་མི་འདུག་རེད་བ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ནས་ད་ང་ཚོ་དེ་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་དཔེ་རྒན་བསོད་ནམས་ཉི་མ་རེད། བསོད་ནམས་ཉི་མ་དཔེ་མི་སྲིད་པའི་དཀའ་ལས་བརྒྱབ་སོང་། ཨ་ནི་དམིགས་བསལ་ཁོ་ཚོགས་ཆུང་གནང་ཡ་དང་ད་ཡར་མར་བྱེད་ཡ་དེ་ཚང་མ་དེ་བྱས་སོང་། དེ་ནས་ངས་ཐུབ་བསྟན་ལགས་བྱས། ཨ་ནི་ཐོགས་མེད་བྱས། ཨ་ནི་ང་ཚོ་ཚང་མ་མ་བསྐུལ་དང་བླངས་བསྡད་ནས་དེ་རིང་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གི་ཨ་ནི་སྲིད་སྐྱོང་འདི་རིགས་ཀྱི་ཕེབས་བསྡད་དུས་ང་ཚོ་ཚང་མས་གི་ཅིག་མ་བསྐུལ་དང་བླངས་བསྡད་ནས་ལྷག་བསམ་རྣམ་དག་བསྡད་ནས་ཨ་ནི་ང་ཚོ་དེ་གོ་སྒྲིག་ཚོགས་ཆུང་འདི་འདྲ་བྱས་ནས་བཙུགས་བཞག་པ་རེད། དེ་ཡིན་པ་སོང་ཙང་འདི་ཚོགས་པ་ཁག་དང་ཆོལ་ཁ་ཁག་དང་ཅི་གང་འབྲེལ་བ་མེད་ཞུ་ཡ་ཡིན། དེ་ཡིན་པ་སོང་ཙང་ཚང་མ་ལ་བཀའ་དྲིན་ཆེ། དེ་ནས་ད་ང་ཚོ་ཚང་མ་ནུས་པ་མཉམ་སྤུངས། གལ་སྲིད་སྐུ་ངོ་སྲིད་སྐྱོང་མ་འོངས་པ་སྲིད་སྐྱོང་ལ་ཆགས་སོང་བ་ཡིན་ན་ང་ཚོ་ཚང་མས་གི་ཁོང་ལ་རྒྱབ་སྐྱོར་བྱས་ནས་རྒྱུ་དང་འགྲོ་སོང་དང་ཚགས་དང་ག་རེ་ཡིན་ན་ཡང་ང་ཚོ་ཚང་མ་ནུས་པ་མཉམ་སྤུངས་བྱས་ནས་མ་འོངས་པ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ཁོང་ལ་ཤུགས་རྒྱག་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་ཚང་མས་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཚང་མས་ཤུགས་རྒྱག་རོགས། ཨ་ནི་བོད་རྒྱལ་ལོ། ཨ་ནི་དེ་ག་རང་ཡིན། བཀའ་དྲིན་ཆེ།